ད་ག་པར་སླེབས་སོང་ཁ་སང་། འོ་རེད། ད་དེ་ཞེས་སེམས་ཙམ་པ་ལྟར། དེ་ཞེས་སེམས་ཙམ་པ་ལྟར་བྱས་ན་དེ་ལྟར་འཛིན་པ་རྣམ་པ་ཐམས་ཅད་དུ་མེད་ལ་བྱས་རེད་བ། འོ་དེ་ད་དེ་ཁོ་དྲང་ངེས་ང་ཚོ་ལྟ་ས་དུས་དེ་དགོངས་པ་བཞེས་ཡ་རེད་བ། ད་མ་བཟུང་བ་ཡང་ཡོད་ཅེས་བྱ་མི་རུང་ཟེར་དེ་ང་ཚོ་ཕ་གི་དེ་ཡིག་ཆ་ནང་ག་རེ་གསུངས་ཡོད་རེད། ཁོ་རང་སྤྱིར་བཏང་དེ་ཡུལ་ཅན་སྔོ་འཛིན། ཡུལ་ཅན་སྔོ་འཛིན་གྱི་དུས་སུ་སྔོ་འཛིན་ཁོ་རང་མྱོང་བྱེད་ཅིག་དགོས་ཀྱི་མ་རེད། རེད་བ། དགོས་ཀྱི་ཡོད་ན་ཡང་དེ་འཛིན་པའི་རྣམ་མཁྱེན་གྱིས་མྱོང་དགོས་རེད། རྣམ་མཁྱེན་གྱིས་རྟོགས་དགོས་རེད་ཟེར་གསུངས་འདུག་འོ་དེ་ཡིན་ན་ཡང་འགྲོ་ཤེས་ན་དེ་ཚོ་ཁག་པོ་མ་རེད་བ། ད་མར་དྲི་བ་དྲིས་དུས། སྐྱེས་བུ་ལྷས་བྱིན་འདྲ་པོ་ཅིག་གི་རྒྱུད་ལ་ཁོ་རང་། སྔོ་འཛིན་རྣམ་ཤེས་དེ་སྐྱེ་དུས་ཙམ་པ་ནས། སྔོ་འཛིན་རྣམ་ཤེས་འགྲོ་བྱེད་ཀྱི་ཚད་མ་ཅིག་ཡོད་དགོས་ཀྱི་རེད་བ། རེད་བ། སྔོ་འཛིན་ཁྱོད་རང་བྱས་པ་ཡིན་ན་སྔོ་འཛིན་རྣམ་ཤེས་འགྲོ་བྱེད་ཀྱི་ཚད་མ་ཅིག་ཡོད་དགོས་ཀྱི་རེད་བ། ད་མ་བཟུང་བ་ཡང་ཡོད་ཅེས་བྱ་མི་རིགས་ཟེར་ནས་ཁོ་ལ་འདུག་ཟེར་མ། དྲི་བ་དྲིས་དུས་ཁོ་རང་རིག་དེ་ལས་ལྟ་སྟངས་མེད་བརྗོད་ནས་ཨ་ནི། རང་རིག་ཅིག་ཡོད་བྱས་པ་རེད་བ། ད་རང་ས་ཡི་ཆ་དེ་གིས་སྔོ་འཛིན་མྱོང་གི་རེད་ཟེར་བྱས་རེད་བ། ད་དེ་ལས་ཡར་བཏང་ཡོང་དུས། ཁྱེད་རང་ཚོ་ནི། སྐྱེས་བུ་ལྷས་བྱིན་གྱི་རྒྱུད་ལ་སྔོ་འཛིན་སྐྱེ་བ་དེའི་ཚེ། སྔོ་འཛིན་ཡོད་ཅེས་བྱ་མི་རིགས་ཡ་ཐག་རེད་བ། སྔོ་འཛིན་གཟུང་བྱེད་ཀྱི། སྔོ་འཛིན་རང་དུས་སུ་སྔོ་འཛིན་རྟོགས་པའི་ཚད་མ་ཅིག་མི་འདུག་བ་ཟེར། ཡར་ལྟ་ས་བཏང་ཡོང་བ་རེད་བ། ད་དེ་ལས་སྐྱོན་མེད་དེ་རྣམ་མཁྱེན་གྱིས་རྟོགས་པ་ཞིག་ལ་ཤེས་ན་འགྲིག་གི་རེད། འདི་ཁག་པོ་ཞེ་དྲག་རེད་རོ། འདི་ཁག་པོ་ཞེ་དྲག་ད་དེ་ལས་ཨ་ནི་ཁོ་རང་ཡུལ་འཁྲུལ་པའི་སྟོབས་ཀྱིས་ཡུལ་ཅན་ཨ་ནི་འགྲོ་འགྲོ་གི་ཡོད་དུས་ཙམ་པ་ནི། དེ་ནས་སྔོ་འཛིན་འགྲོ་བྱེད་ཀྱི་ཡུལ་ཅན་གཟུགས་པ་མི་དགོས་ཟེར་ལན་རྒྱག་ན་མ་གཏོགས་རོ། ཅིག་ཁོ་སེམས་ཙམ་པ་བྱས་ན་རང་རིག་ལ་མགོ་བཏགས་ཞུས་ན་མ་གཏོགས་འགྲོ་ས་མེད་ངེས་སུ་རེད་ཟེར་བ། ཁོ་ཐལ་འགྱུར་བ་བྱས་ན་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་དྲན་ཚུལ་ཅིག་འཇོག་ཤེས་ཀྱི་ཡོད་དུས། ཡུལ་ཡུལ་ཅན་ཕན་ཚུན་ལྟོས་གྲུབ་རེད་ད་རོ། འོ་དེ་ཆ་ནས་ལན་རྒྱག་ན་མ་གཏོགས། ང་ཚོ་ཡིག་ཆ་ནང་གསུངས་ནང་བཞིན་དེ་འཛིན་པའི་རྣམ་མཁྱེན་གྱིས་རྟོགས་དགོས་ཟེར་ན་དེ་འགྲིག་གི་འདུག་བས། དྲི་བ་དེ་ཁོ་རང་ཨ་ལས་ལྟ་ཡ་རེད་དེ། རེད་བ། སྙིང་རྗེ་སྟོན་པའི་གཞན་དབང་དངོས་ཡོད་ན། འདི་ཡོད་པ་གང་གིས་ཤེས་པར་འགྱུར་རོ། མ་བཟུང་བ་ཡང་ཡོད་ཅེས་བྱ་མི་རིགས་མི་རུང་ཟེར་ཏེ། དཔྱད་པ་བྱེད་ཡ་རེད་ཟེར་ཏེ། ཤེས་པས་མ་བཟུང་བ་ཡང་ཡོད་ཅེས་བྱ་བར་མི་རུང་ངོ་། ཞེས་དབུ་མ་པས་སྨྲས་པ་ན། ད་སེམས་ཙམ་པས་ལན་རྒྱག་གི་རེད་བ། སེམས་ཙམ་པ་ན་རེ་གལ་ཏེ་ཡང་ཤེས་པ་དོན་གཞན་གྱིས་མི་འཛིན་ཀྱང་། རང་རིག་ནི་ཡོད་དོ། འོ་སྔོ་འཛིན་རྣམ་ཤེས་ལས། དོན་གཞན་པ་དེ་རྫས་ཐ་དད་པའི་རྣམ་ཤེས་གཞན་པ་ཅིག་གིས་སྔོ་འཛིན་རྣམ་ཤེས་འཛིན་ནས་རྟོགས་ཀྱི་མ་རེད་དེ། རང་ས་ཡི་ཆ་རང་རིག་ཡོད་ད་དེ་གིས་ནི་སྔོ་འཛིན་རྟོགས་ཀྱི་རེད་ཟེར་ལབ་ཡོང་གི་ཡོད་རེད་བ། རང་རིག་ནི་ཡོད་དོ། དེའི་ཕྱིར་རང་རིག་ཁོ་ནས་གཞན་དབང་དེ་འཛིན་པའི་ཕྱིར། དེ་ཡོད་དོ་ཞེ་ན། ཁོ་ན་རྒྱག་དེ་ག་རེ་ཡིན་ན། དེ་ནི། ད་ཁོ་རང་ཡི་གེ་རྣམ་མཁྱེན་གྱིས་རྟོགས་ཡ་དེ་དམིགས་བསལ་འདྲ་ཞིག་མིན་འགྲོ་རེད་བ། ང་ཚོ་དེ་འབྲས་བུ་གནས་གྱུར་མ་ཐོབ་པའི་གནས་སྐབས་སུ་རྣམ་པར་རིག་པའི་དོན་གཞན་ཞིག་རྣམ་པར་རིག་པའི་རྣམ་རིག་ཡིན་ན། དེ་འགྲིག་གི་མ་ཡིན་པ་རེད་བ། ད་ང་ཚོ་ལམ་དུས་དང་གཞི་དུས་ལས། སྔོ་འཛིན་རྣམ་ཤེས། སྔོ་འཛིན་རྣམ་ཤེས་མངོན་སུམ་དུ་རྟོགས་མཁན་དེ་ལ་ཕལ་ཆེར་རང་རིག་མ་གཏོགས་མེད་རེད་ད། རེད་བ། སྔོ་འཛིན་རྣམ་ཤེས་དེ་མངོན་སུམ་དུ་རྟོགས་ཡ་ལ་སྔོ་འཛིན་སེམས་དེ་མངོན་སུམ་དུ་རྟོགས་ཡ་ལ་སེམས་དེ་ལ་གཉིས་སྣང་ནུབ་དགོས་ད་དེ་རེད་བ། ང་ཚོ་སྟོང་པ་ཉིད་མངོན་སུམ་རྟོགས་དུས་རྒྱང་ཤེས་ཡུལ་གྱི་རྒྱང་ཤེས་ཀྱི་སྣང་བ་དེ་ནུབ་དགོས་ཀྱི་ཡོད་བ། འོ་འདི་འདྲ་ཅིག་ས་རེད། ཁོ་ན་བྱ་ཡ་དེ་དེ་མིན་འགྲོ། དཔྱད་པ་བྱས། དེའི་ཕྱིར་རང་རིག་ཁོ་ནས་གཞན་དབང་དེ་འཛིན་པའི་ཕྱིར་དེ་ཡོད་དོ་ཞེ་ན། དེ་ཉིད་ཀྱིས་དེ་མྱོང་བ་གྲུབ་མ་ཡིན། ད་ག་ཡོང་གི་ཡོད་རེད་བ། ཤེས་པ་དེ་ཉིད་ཀྱིས་དེ་ཉིད་མྱོང་བ་གྲུབ་པ་མ་ཡིན་ནོ། འདིར་སེམས་ཙམ་པས་རང་རིག་ཇི་ལྟ་བུ་ཞིག་ཁས་བླངས་པའི་ཕྱོགས་སྔ་མའི་ཁུངས་ཅུང་ཟད་བཤད་ན། ད་སློབ་དཔོན་ལེགས་ལྡན་མཛད་པའི་རྟོག་གེ་འབར་བ་ཚོ་ནང་ག་རེ་གསུངས་ཡོད་རེད། རྟོག་གེ་འབར་བ་ལས། སེམས་ཙམ་པའི་རྣམ་ཤེས་ནི་གཉིས་སུ་སྣང་སྟེ། རང་སྣང་བ་དང་ཡུལ་དུ་སྣང་བའོ། ཡུལ་དུ་སྣང་བའི་རྣམ་ཤེས་ནི་ཕྱི་རོལ་གྱི་ཡུལ་གྱི་རྣམ་པར་གྱུར་ནས། རང་སྣང་བའི་རྣམ་ཤེས་ཀྱི་ཡུལ་དུ་འགྱུར་རོ་ཞེ་ན། ཞེས་པའི་ལན་དུ། ད་ག་འདྲ་སེ་ཕར་དགག་ཡོད་རེད། ཡུལ་དུ་སྣང་ལས་གཞན་གྱུར་པའི་མཚན་ཉིད་ཇི་འདྲ་བ་ཞིག་སྣང་ཞེས། ཡུལ་དུ་སྣང་བ་ལས་གཞན་པ་སྟེ། དེ་དང་བྲལ་བའི་རང་ཉིད་སྣང་བ་ནི་མ་མཐོང་ངོ་། ད་བློ་གཟུ་བོར་གནས་ནས་བློ་ཁ་ནང་དུ་ཕྱོགས་ནས་འདུག་ཟེར་ནས་སྔོ་འཛིན་རྣམ་ཤེས་སྐྱེ་དུས་ཙམ་པ་ནས་ད་དཔྱད་པ་བྱེད་ཀྱི་ཡིན་ན། དེ་ནས་ཡུལ་སྔོན་པོ་སྣང་བ་ལས་གཞན་དུ་ནི་ཡུལ་ཅན་སྔོ་འཛིན་སྣང་བསྡད་མཁན་ཤེས་པ་ཅིག་ཡོད་པ་རྩ་ནས་ནི་ཚོར་གྱི་མི་འདུག་བ་ཟེར་བ། ད་ཨུ་ཚུགས་རྒྱབ་བཞག་འགྲོ་བ་ཆགས་རེད་དེ། རེད་བ། ཨུ་ཚུགས་རྒྱག་གི་ཞིག་མ་གཏོགས་ཅིག་སྔོ་འཛིན་རྣམ་ཤེས་སྐྱེ་དུས་ཙམ་སྔོ་འཛིན་རྣམ་ཤེས་ཀྱི་སྟེང་དུ་རང་གསལ་བའི་ཆ་ཅིག་མི་འདུག་ཟེར་ད་དེ། གཞན་སྔོན་པོ་ཁོ་ན་གསལ་བའི་ཆ་དེ་མ་གཏོགས་རེད་བ། ད་དེ་ཕྱོགས་སྔ་བརྗོད་དུས་ཙམ་པ་ནི། ག་རེ་ཟ། སེམས་ཙམ་པས་རྣམ་ཤེས་ནི་གཉིས་སུ་སྣང་སྟེ་ཟེར་གྱི་འདུག་སེམས་ཙམ་པས་རྣམ་ཤེས་ནི་གཉིས་སུ་སྣང་སྟེ་ཁོང་ག་རེ་གསུང་གི་ཡོད་རེད། སྔོ་འཛིན་རྣམ་ཤེས་འདྲ་པོ་ཅིག་སྐྱེ་དུས་ཙམ་པ་ནི། དེའི་སྒང་ལ་རང་གསལ་བའི་ཆ་གཅིག་དང་གཞན་གསལ་བའི་ཆ་གཉིས་བྱས་ནས་བགོ་བཤའ་ཐེབས་འགྲོ་གི་རེད་ཟེར་ཏེ། རེད་བ། ད་འོག་ལ་ཁོ་ཚོ་དཔེ་དེ་སྦྱར་གི་རེད། གཉིས་དེ་ག་རེ་རེད་ཟེར་ན་རང་སྣང་བ་དང་ཡུལ་དུ་སྣང་བའོ། རང་གསལ་བའི་ཆ་གཅིག་དང་། ཨ་ནི་གཞན་སྔོན་པོ་གསལ་བའི་ཆ་གཅིག་གཉིས་ཡོད་རེད་བྱས་རེད་བ། ད་ཡུལ་དུ་སྣང་བའི་རྣམ་ཤེས་དེ་ང་ཚོ། མདོ་སྡེ་པ་དེ་ཚོ་སྐད་ཆ་བྱས་ན་ག་རེ། དོན་རིག་ཟེར་ཏེ་དོན་རིག་དོན་རིག་དང་རང་རིག་ཟེར་གི་ཡོད་བ། དོན་རིག་གཉིས་དང་རང་རིག་གཉིས་བཤད་གི་ཡོད་བ། དོན་དངོས་པོ་སྣང་བའི། དོན་དངོས་པོ་སྣང་བའི་ཁོ་ཡུལ་ཅན་རྣམ་ཤེས་དེ། ཨ་ནི་ཡང་མིན་ན་ཁོ་གཞན་གསལ་བའི་ཆ་དེ། རེད་བ། གཞན་གསལ་བའི་རྣམ་ཤེས་དེ། གཞན་གསལ་བའི་རྣམ་ཤེས་དང་ཡུལ་དུ་སྣང་བའི་རྣམ་ཤེས་གཅིག་པ་བྱས་རེད་བ། ཨ་ནི་དེ། ཕྱི་རོལ་ཡུལ་གྱི་རྣམ་པར་གྱུར་ནས། འོ་དེ། ད་གཞན་གསལ་བའི་ཆ་དེ། ཕྱི་རོལ་ཡུལ་གྱི་རྣམ་པར་གྱུར་ནས། ད་ཕྱི་རོལ་ཡུལ་ཡོད་རེད་པས་ཟེར་ན་ཡོད་མ་རེད་རོ། ཡིན་ན་ཡང་རྣམ་ཤེས་ཁོ་རང་ཨ་ནི་ཕྱི་དོན་གྱི་རྣམ་པ་ལ་ཡང་ཤར་འགྲོ་གི་ཡོད་པ། འོ་ད་དེ་རེད་རོ། ཕྱི་རོལ་ཡུལ་གྱི་རྣམ་པར་གྱུར་ནས། ད་མདོ་སྡེ་པ་འདྲ་བོ་བྱས་ན་ག་རེ། ཕྱི་རོལ་སྔོན་པོ་སྣང་མཁན་གྱི་ཨ་ནི་ཡུལ་ཅན་གྱི་རྣམ་པ་གྱུར་འགྲོ་རེད་ཁོ་རོ། ཕྱི་རོལ་དོན་དུ་གྲུབ་པའི་སྔོན་པོ་ཡོད་རེད་བ། ཕྱི་རོལ་དོན་དུ་གྲུབ་པའི་སྔོན་པོ་ཡོད་བསྡད་པ་དེ་རྣམ་པ་ཤར་མཁན་གྱི་ཡུལ་ཅན་གྱི་ངོ་བོར་སྐྱེ་འགྲོ་གི་རེད་བ། དེ་ལས་ཨ་ནི། ག་ཡིན་ན་ཅི་དེ། དོན་རིག་ཟེར་ལབ་ན་འགྲིག་གི་རེད་བ། ད་དོན་རིག་རེད་བ། ཕྱི་དོན་རིག་མཁན་གྱི། རྡུལ་ཕྲན་བསགས་བཞག་པའི་ཕྱི་རོལ་གྱི་གཟུགས་ཅན་མཐོང་བསྡད་མཁན་ཡིན་པའི་ཆ་ནས་དོན་རིག་ཟེར། རེད་བ། དེ་ནས་ནང་གསལ་རིག་གི་རྫས་ཁོ་ན་ལ་བློ་ཁ་ཕྱོགས་མཁན་ཡིན་པའི་ཆ་ནས་རང་རིག་ཟེར་གྱི་འདུག་དོན་རིག་གཉིས་དང་རང་རིག་གཉིས། འོ་དེ་བྱས་ནས་ཕྱི་རོལ་ཡུལ་གྱི་རྣམ་པར་གྱུར་ནས། ཨ་ནི། དོན་རིག་རྣམ་ཤེས་དེ། རང་སྣང་བའི་རྣམ་ཤེས་ཀྱི་ཡུལ་དུ་འགྱུར་རོ། ཟེར་བ། རང་གསལ་བའི་ཆ་རང་རིག་གི་ཡུལ་དུ་འགྱུར་གྱི་རེད་བྱ། ད་རང་གསལ་བའི་ཆ་རང་རིག་དེ་གི། ཁོ་རང་ག་རེ་ཟེར་དགོས་རེད། ད་ཁོ་རང་ཐ་སྙད་རགས་པོ་དབང་དུ་བྱས་ན་སྔོ་འཛིན་རྣམ་ཤེས་ཁོ་རང་ཁོ་རང་རིག་གི་རེད་ལབ་དགོས་འགྲོ་བ་ཆགས་པ་རེད་ད། ག་འདྲས་རིག་གི་རེད་ཟེར་ན་ཁོ་རང་རང་གསལ་བའི་ཆ་ཅིག་ཡོད་རེད་བ། འོ་འདི་གི་རིག་གི་རེད་ཟེར་ད་དེ། འདི་གི་རིག་གི་རེད། རང་སྣང་བའི་རྣམ་ཤེས་དེ་ག་དེ་རེད། རང་སྣང་བའི་རྣམ་ཤེས་ཡུལ་དུ་འགྱུར་རོ་གསུངས་འདུག་བ། ད་རང་སྣང་བའི་རྣམ་ཤེས་ལབ་ན་མ་ལབ་ན་དེ་ཏོག་ཙམ་ཚིག་དེ་ལ་བསམ་བློ་བཏང་དགོས་ཆགས་ཀྱི་རེད། རང་སྣང་བའི། རང་ཉིད་གསལ་བའི་ཆ། རང་ཉིད་གསལ་བའི་ཆ་གསལ་རིག་ཡོད་རེད་བ། ད་འདི་གི་ཡུལ་དུ་འགྱུར་གྱི་རེད་བྱས་རེད་བ། ད་སྤྱིར་བཏང་ང་ཚོ་འདི་རང་རིག་དེ་མཚན་གསལ་རྒྱུ་གང་ཡང་བཞག་གི་མ་རེད་རེད་བ་ཡ། དེ་བྱེད་དུས་རང་སྣང་བའི་རྣམ་ཤེས་དེ་རྣམ་ཤེས་ཡིན་པར་ཐལ་རྟགས་གསལ་བཏང་རྒྱུ་རེད་དེ་ཚོ། ཁོ་རང་རྟོག་གེ་འབར་བ་ནང་ལ་དུ་གསུངས་འདུག་བ་ཟེར་ཏེ། རང་རིག་ཆོས་ཅན་རྣམ་ཤེས་ཡིན་པར་ཐལ། རང་སྣང་བའི་རྣམ་ཤེས་ཡིན་པའི་ཕྱིར་རེད་བ། ཕྱི་རོལ་ཡུལ་གྱི་རྣམ་པར་གྱུར་ནས། ཡུལ་དུ་སྣང་བའི་རྣམ་ཤེས་དེ་ཕྱི་རོལ་ཡུལ་གྱི་རྣམ་པར་གྱུར་ནས་རང་སྣང་བའི་རྣམ་ཤེས་ཡུལ་དུ་འགྱུར་རོ་གསུངས་འདུག་བ་ཟེར་ཏེ། རྣམ་ཤེས་རང་སྣང་བའི་རྣམ་ཤེས་ཅིག་ཡོད་པར་ཐལ། རེད་བ། རང་ཉིད་རང་གིས་གསལ་བའི་རང་རིག་རྣམ་ཤེས་ཅིག་ཡོད་པར་ཐལ། མེད་པར་ཐལ། རང་རིག་ཡིན་ན་མཚན་གསལ་རྒྱུ་གང་རུང་མ་ཡིན་དགོས་ཟེར་ད་དེ། དེ་རྒྱུ་མཚན་ག་རེ་ཡིན་ཧ་གོ་མི་འདུག་ད་དེ་རང་གསལ་བའི་ཆ་དེ་གིས། རང་གསལ་བའི་ཆ་དེ་གིས་ཁོ་རང་ཁོ་རང་ཡང་གསལ་རེད་བ། ལས་ཀ་གཉིས་བྱེད་དགོས་རེད། ཁོ་རང་ཁོ་རང་ཡང་གསལ། དེ་ནས་ཕྱི་རོལ་ཡུལ་མཐོང་མཁན་གྱི་ཡུལ་ཅན། གང་ཡིན་གོ། གཞན་གསལ་བའི་ཆ་དེ་ཡང་འཇལ་དགོས་རེད་བ། གཞན་གསལ་བའི་ཆ་དེ་ཡང་འཇལ། རང་གསལ་བའི་ཆ་དེ་གིས་རང་ཉིད་རང་ཉིད་ཡང་འཇལ། གཞན་གསལ་བའི་ཆ་དེ་ཡང་འཇལ་དགོས་ད། ལས་ཀ་གཉིས་བྱེད་ཀྱི་འདུག་འོ་ད་དེ་རེད། ཞེས་ཡུལ་དུ་སྣང་བ་ལས་གཞན་པ་སྟེ་དེ་དང་བྲལ་བའི་རང་ཉིད་དུ་སྣང་བ་ནི་མ་མཐོང་ངོ་ཞེས་བཤད་པས་སེམས་ཙམ་པའི་ཤེས་པ་ཁ་ནང་ལྟ་ལ་གཉིས་སུ་སྣང་བ་ཐམས་ཅད་ལོག་པ་དང་། དེ་འདྲ་བའི་ཤེས་པ་དེ་ཁོ་རང་གིས་ཁོ་རང་རིག་པའི་རང་རིག་ཏུ་འདོད་ལ་བྱས། ད་གསལ་པོ་འདུག་བ། ཁོ་རང་གིས་ཁོ་རང་རིག་པའི་རང་རིག་ཏུ་འདོད་ལ། དེ་ལྟར་ནའང་ཤེས་ངོ་དེར་རིག་བྱ་དང་རིག་བྱེད་ཐ་དད་པའི་སྣང་བ་མེད་པར་འདོད་དོ། ད་འདི་ཤེས་ངོ་དེ་ལ་ཡང་རིག་བྱ་རིག་བྱེད་ཀྱི་ ཐ་དད་པའི་སྣང་བ་མེད་དགོས་ག་ཡིན་ན། དཔེར་ན་ང་ཚོ་མཉམ་བཞག་གི་སྟོང་པ་ཉིད་མངོན་སུམ་དུ་གཟིགས་ཡོང་དུས་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་ནུབ་པ་རེད་བ། ནུབ་པ་ཡིན་དུས་ད་མཉམ་བཞག་གི་ཆོས་ཉིད་གཟིགས་པའི་གཟིགས་ངོ་དེ་ལས་རིག་བྱ་རིག་བྱེད་ཐ་དད་པའི་སྣང་བ་རྩ་ནས་མེད་པ་རེད་དེ། རེད་བ། ད་སྔོ་འཛིན་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་སྔོ་འཛིན་གྱི་སྔོན་པོ་རིག་ཡོང་དུས་ཙམ་པ་ནི་སྔོ་འཛིན་ཁོ་རང་གི་ངོ་ལ་རིག་བྱ་རིག་བྱེད་ཐ་དད་པའི་སྣང་བ་དེ་ཡོད་ལབ་དགོས་ཀྱི་ཡོད་ས་རེད་བ། དེ་ཡོད་ལབ་དགོས་ཀྱི་ཡོད་རེད་བ། ད་ང་ཚོ་རྟགས་གསལ་བཏང་ཡོང་དུས་ག་རེ། རྣམ་མཁྱེན་གྱིས་རྣམ་མཁྱེན་དངོས་སུ་རྟོགས་པ་ཡིན་དུས་རྣམ་མཁྱེན་གྱིས་རྣམ་མཁྱེན་གཟིགས་དུས་ཙམ་པ་ནི་གཉིས་སྣང་དང་བཅས་པའི་ཚུལ་གཟིགས་དགོས་ཀྱི་རེད་བ། གཟིགས་དགོས་ཀྱི་ཡོད་དུས་དེ་རྣམ་མཁྱེན་གྱི་ངོ་ལ་ཡ། རྣམ་མཁྱེན་སྣང་མཁན་གྱི་ཡུལ་ཅན། རྣམ་མཁྱེན་ཁོ་རང་དང་། དེ་ནས་རིག་བྱ་རྣམ་མཁྱེན་གཉིས། ཐ་དད་པའི་སྣང་བ་ཡོད་པར་ཐལ་བ། ཐ་དད་པའི་སྣང་བ་ཡོད་ན་སྣང་བ་དང་གྲོལ་དགོས་ཀྱི་རེད་བ། རྣམ་མཁྱེན་རྣམ་མཁྱེན་དང་ཐ་དད་ཡིན་པར་ཐལ་ཅེས་བཏང་བསྡད་ཀྱི་མི་འདུག་འོ་ད་དེ་ཚོ་རེད། རྙོག་དྲ་དེ་ཚོ་རེད། དེ་གཅིག་བྱས་ཡ། དེ་ཉིད་ཀྱི་རང་འགྲེལ་ལས་ཀྱང་རང་རིག་འགོག་པ་ན། སློབ་དཔོན་ཡེ་ཤེས་སྙིང་པོ་གི་དེ་ཉིད་རང་འགྲེལ། ཤེས་པ་ནི་གཉིས་ཀྱིས་དབེན་པའི་ངོ་བོར་རིག་པར་འབྱུང་བ་ཡིན་པ་དང་། དེ་མེད་པར་ཤེས་པར་འགྱུར་གྱི། དེ་མེད་པར་ཤེས་པར་འགྱུར་གྱི། དེ་མ་ཡིན་ན་མི་རིག་པའི་ཕྱིར་རོ་ཞེས་གསུངས་ཏེ། དེ་ནས། ཤེས་པ་ནི་གཉིས་ཀྱིས་དབེན་པའི་ངོ་བོར་རིག་པར་འབྱུང་བ་ཡིན་པ་དང་། ཨ་ནི། དེ་མེད་པར་ཤེས་པར་འགྱུར་གྱི། དེ་ལྟ་མ་ཡིན་ན། དེ་ལྟ་མ་ཡིན་ན་མི་རིག་པའི་ཕྱིར་རོ། ཟེར་ཏེ་འོག་ལ། ཁོ་ཚོ་གི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་གཉིས་སྟོང་གི་ལྟ་བ་དེ་སྒྲུབ་དགོས་རེད་བ། གཉིས་སྟོང་གི་ལྟ་བ་དེ་སྔོན་པོ་དང་སྔོ་འཛིན་དབང་ཤེས་རྫས་གཞན་གྱིས་སྟོང་པ་དེ་སྒྲུབ་ཡ་ལ་ཡ། རེད་བ། རྫས་གཞན་གྱིས་སྟོང་པ་སྒྲུབ་ཡ་ལ་དེ་ནི། ད་ག་རེ་དགོས་ཀྱི་ཡོད་ད། ག་རེ་དགོས་ཀྱི་ཡོད་ཟེར་ན། སྔོ་འཛིན་རྣམ་ཤེས་ཁོ་རང་སྒྲུབ་བྱེད་ཀྱི་རང་རིག་དེ་ཡོད་དགོས་ཀྱི་ཡོད་ད། དེ་རྒྱབ་ལོགས་དེ་ལ་རེད་བ། རང་རིག་དེ་མེད་པ་ཡིན་ན། དེ་ནི། སྔོ་འཛིན་རྣམ་ཤེས་ཀྱིས་རང་གི་བདག་ཉིད་ཙམ་དུ་གྲུབ་པའི་སྔོན་པོ་མྱོང་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་རང་གི་བདག་ཉིད་ཙམ་དུ་གྲུབ་པའི་སྔོན་པོ་འཇལ་མ་ཐུབ་ན་དེ་ཉིད་རྫས་གཞན་གྱིས་སྟོང་པ་དེ་གྲུབ་ཀྱི་མ་རེད་བ། གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་གྲུབ་ཐུབ་ཀྱི་ཡོད་མ་རེད་ད། ད་གཟུང་འཛིན་སྔོན་པོ་དང་སྔོ་འཛིན་དབང་ཤེས་རྫས་གཞན་གྱིས་སྟོང་པ་གཉིས་སྟོང་གི་ལྟ་བ་དེ་འཇོག་ཐུབ་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྔོན་ལ་སྔོ་འཛིན་རྣམ་ཤེས་ཁོ་རང་དང་དེ་མྱོང་བའི་མྱོང་བྱེད་ཀྱི་རང་རིག་གཉིས་པོ་དེ་རྫས་གཞན་གྱིས་སྟོང་པ་དེ་འཇོག་ཤེས་དགོས་པ་དེ་རེད་བ། དེ་གཞི་རྩ་བྱས་ནས་ཡོང་དགོས་ཀྱི་ས་རེད་བ། ད་དེ་དོན་དག་དེ་དེ་རེད་དེ། སེམས་ཙམ་པས་གཞན་དབང་གཟུང་འཛིན་རྫས་གཞན་གྱིས་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པ་ན། ཤེས་པ་གཞན་དབང་ནི། གཉིས་སྣང་གིས་དབེན་པའི་ངོ་བོར་རིག་པར་འབྱུང་བའི་རང་རིག་ཡིན་ན། ཤེས་པ་གཞན་དབང་ནི་གཉིས་སྣང་གིས་དབེན་པའི་ངོ་བོར་རིག་པར་འབྱུང་བའི། ངོ་བོར་རིག་པར་འབྱུང་བའི། ཁ་ནང་ལྟ་ལ་གཉིས་སུ་སྣང་བའི་རང་གསལ་བའི་ཆ་ཡོད་རེད་བ། འོ་ད་དེ་གིས་ནི་ཤེས་པ་ཁོ་རང་ནི་རིག་ནས་ཡར་གྲུབ་དགོས་ཀྱི་ཡོད་རེད་ཟེར་ད་དེ། འོ་དེ། དེ་གི་ཡུལ་ལ་ཡར་གསལ་དགོས་ཀྱི་ཡོད་ད། ད་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། སྔོན་པོ་ཟེར་དུས་ག་རེ། སྔོན་པོ་ཟེར་ཡ་དེ་དུས་རྟག་ཏུ་སྔོ་འཛིན་རྣམ་ཤེས་ལ་ཁོ་རྣམ་པ་ཤར་ཤར་བ་བསྡད་དགོས་རེད་བ། སྔོ་འཛིན་རྣམ་ཤེས་ལ་རྣམ་པ་མ་ཤར་ན་ཁོ་སྔོན་པོའི་ངོ་བོ་ལ་བསྡད་ཐུབ་ཀྱི་མ་རེད། ཁོ་རྡུལ་ཕྲན་བསགས་པའི་གཟུགས་ཅན་མ་རེད་བ། ད་མདོ་སྡེ་པ་བྱས་ན་སྔོ་འཛིན་ཡོད་ན་འདྲ་མེད་ན་འདྲ། ཕྱི་རོལ་དོན་དུ་གྲུབ་པའི་སྔོན་པོ་དེ་ཡོད་རེད་བ་ད། ད་སེམས་ཙམ་པའི་ལུགས་སྲོལ་ལ་སྔོན་པོ་ཟེར་དུས་ཙམ་པ་ནི། ཡུལ་སྔོན་པོ་དེ་དུས་རྟག་ཏུ་སྔོ་འཛིན་ལ་གསལ་གསལ་བ་འདྲ་བོ་ཞིག་བསྡད་དགོས་ཀྱི་ཡོད་རེད་བ། དེ་བསྡད་པ་ལ་སྔོ་འཛིན་ཁོ་རང་རང་གསལ་བའི་ཆ་རང་རིག་དེ་ལ་དེ་གི་ངོ་བོ་ལ་ཡོད་ཡོད་པ་བྱེད་དགོས་ད། གསལ་གསལ་བ་འདྲ་བོ་བྱེད་དགོས་ཀྱི་ཡོད་རེད་བ། དེ་གི་མྱོང་མྱོང་བ་བྱེད་དགོས་ད། སྔོན་པོ་དེ་སྔོ་འཛིན་རྣམ་ཤེས་ཀྱི་མྱོང་མྱོང་བ་བྱེད་དགོས་ཡ། སྔོ་འཛིན་རྣམ་ཤེས་དེ་རང་མྱོང་རང་རིག་མངོན་སུམ་གྱིས་དུས་རྟག་ཏུ་མྱོང་མྱོང་བཞིན་པ་ཞིག་དགོས་ཀྱི་ཡོད་ད། རེད་བ། གཉིས་སྣང་ནུབ་པའི་སྒོ་ནས་མྱོང་དགོས་ཀྱི་ཡོད་ད། གཉིས་སྣང་ནུབ་པའི་སྒོ་ནས་མྱོང་དགོས་ཀྱི་ཡོད་རེད། ད་སྔོན་པོ་དང་སྔོ་འཛིན་གཉིས་ཁོ་རང་ཆུ་དང་འོ་མ་འདྲེས་པ་ལྟ་བུ་བདག་ཉིད་གཅིག་རྫས་གཅིག་དངོས་པོའི་གནས་ཚུལ་ལ་ཡིན་ན་ཡང་། མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས། ཆོས་ཀྱི་བདག་འཛིན་གྱི་མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས། ཁོ་གཉིས་ཁ་གཏོར་བཞག་རེད་བ། ཁོ་རྒྱང་ཆད་དུ་སྣང་བཅུག་རེད་བ། ད་རྒྱང་ཆད་སྣང་བ་དེ་ནུབ་དགོས་ཀྱི་ཡོད་རེད་བ། རྒྱང་ཆད་སྣང་བ་དེ་ནུབ་དགོས་ཀྱི་ཡོད་རེད། འདི་བྱེད་དུས་ནི་སངས་འཕགས་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ། སངས་འཕགས་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ། སྔོན་པོ་ལ་གཉིས་སྣང་ནུབ་ཟེར་གྱི་ཡིན་པས། དེ་ལས་ཁོ་རྒྱང་ཆད་ཀྱི་སྣང་བ་ཡོད་མ་རེད་བ། ལ། སྔོན་པོ་ལ་གཉིས་སྣང་ནུབ་ལ་དགོངས་འགྲོ་ཆགས་སོང་ཨ། ད་དངོས་པོའི་གནས་ཚུལ་དེ་འདི་རེད་ཡོད་ད་རོ། དངོས་པོ་གནས་ཚུལ་དེ་རེད་འདུག་ད་ང་རང་ཚོ་ལ་རྒྱང་ཆད་གནང་བསྡད་ཡ་དེ་འཁྲུལ་སྣང་རེད་ལབ་ཡོང་གི་རོ། ཁོ་ཚོ་གི་འཁྲུལ་སྣང་རེད། ད་རང་རིག་དེ་མ་འཁྲུལ་བ་བྱས་རོ། ཨུ་ཚུགས་བརྒྱབ་ནས་རང་རིག་མ་འཁྲུལ་ཡིན་ལབ་དགོས་རེད་ཁོ་ཚོ་རོ། རང་རིག་མ་འཁྲུལ་བ་བྱས་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་ནུབ་ནས་སྔོ་འཛིན་མྱོང་གི་ཡོད་རེད་བ། འོ་དེ་ཁོ་མ་འཁྲུལ་བ་བྱས། གཞན་རིག་གི་འོ་རེད། ད་རང་རིག་དང་གཞན་རིག་ཟེར་གི་རེད་བ། གཞན་རིག་སྔོ་འཛིན་སྔོན་པོ་མཐོང་མཁན་གྱི་ཡུལ་ཅན་དེ་འཁྲུལ་ཤེས་བྱས་རེད་བ། གཞི་དུས་སུ། གཞི་དུས་དང་ལམ་དུས་ལ་འཁྲུལ་ཤེས་བྱས། འབྲས་དུས་སུ་ཁོ་མ་འཁྲུལ་ཤེས་པ་ཆགས་ནས་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་དེ་ནུབ་དགོས་ངེས་འགྲོ་བ་ཆགས་པ་རེད། ནུབ་ད་དེ་ནས་ཀུན་རྫོབ་པའི་ཆོས་ལ་གཉིས་སྣང་ནུབ་པ་ཡོད་ཐལ་ཟེར་ན། ཡོད་ལབ་དགོས་ཆགས་པ་རེད་བ། ད་སེམས་ཙམ་པའི་ལུགས་སྲོལ་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡ་དང་སེམས་མངོན་སུམ་དུ་རྟོགས་ཡ་གཉིས་དེ་གཅིག་པ་འདྲ་པོ་ཆགས་པ་རེད་ད། ད་སེམས་ལས་རྫས་ཐ་དད་པའི་ཕྱི་རོལ་གྱི་ཡུལ་མེད་པ་ཡིན་དུས་དེ་ནི་འབྲས་དུས་སུ་ཁོ་རང་ཆེ་ཆོས་ཐམས་ཅད་མངོན་སུམ་རྟོགས་ཚུལ་དེ་གཅིག་པ་འདྲ་པོ་ཆགས་ཡོང་གི་འདུག་ཆོས་མཉམ་ཡོང་གི་མི་འདུག་དེ་འདྲ་ཡིན་ས་རེད་བ། ཤེས་པ་གཞན་དབང་ནི་གཉིས་སྣང་གིས་དབེན་པའི་ངོ་བོ་རིག་པར་འགྱུར་བའི་རང་རིག་གྲུབ་ན། དེ་ནི་གཞི་དེ་གཟུང་འཛིན་རྫས་གཞན་དུ་མེད་པ་ཤེས་ཀྱི། རོ། ད་ཡི་གེ་དེ་མེད་པ་ཤེས་ཀྱི་ཟེར་དེ་རེད། དེ་མེད་པ་ཤེས་པར་འགྱུར་ཟེར་སྦྱོར་བ། དེ་མེད་པ་ཟེར་དེ། དེ་ནི། གཞི་དེ་གཟུང་འཛིན་རྫས་གཞན་དུ་མེད་པ་ཤེས་ཀྱི། ད་གཞི་ག་རེ་ཁྱེར་ན་འགྲིག་གི་རེད། གཞི་སྔོ་འཛིན་ལྟ་བུ་དེ་རོ། གཞི་སྔོ་འཛིན་ལྟ་བུ་དེ། ཨ་ནི་རང་ཉིད་ཡུལ་དུ་བྱེད་མཁན་གྱི་སྔོ་འཛིན་ལས་རྫས་གཞན་དུ་མེད་པ་ཤེས་ཀྱི། ད་ཤེས་པ་གཞན་དབང་ནི་ཟེར་བ་དེ་སྔོ་འཛིན་རྣམ་ཤེས་འདྲ་བོ་ཞིག་ཁྱེར་ཡོང་རོ། ཤེས་པ་གཞན་དབང་སྔོ་འཛིན་རྣམ་ཤེས་ལྟ་བུ་དེ། རང་མྱོང་རང་རིག་མངོན་སུམ་གྱི། གཉིས་སྣང་དབེན་པའི་སྒོ་ནས་རང་གི་ངོ་བོ། ཁོ་རིག་ཐུབ་མཁན་གྱི་རང་རིག་ཅིག་གྲུབ་ན། རང་རིག་ཅིག་ཡོད་པ་འཇོག་ཐུབ་ན་ཟེར་ལབ་པ་ད། རེད་བ། རིག་པ་འབྱུང་བའི་རང་རིག་ཅིག་ཡོད་པ་འཇོག་ཐུབ་ན། རང་རིག་ཅིག་ཡོད་པ་འཇོག་ཐུབ་པ་ཅིག་བྱུང་བ་ཡིན་ན། གཞི་ནས་ད། དེ་ནས་ཟེར་ཏེ་གཞི་ནས་ཨ་ནི། གོང་གི་ཨ་ནི་ཤེས་པ་གཞན་དབང་དེ། སྔོ་འཛིན་རྣམ་ཤེས་དེ། ཨ་ནི་རང་གི་མཐོང་བྱར་གྱུར་པའི་ཡུལ། གཟུང་བ་ཡུལ་སྔོན་པོ་ལས་རྫས་གཞན་དུ་མེད་པ་དེ་ཤེས་ཐུབ་ཀྱི་རེད་ཟེར་བ། ཤེས་པ་དེ་ཡོང་གི་རེད་ཟེར་ད། རྟོགས་ཐུབ་པ་ཅིག་ཡོང་གི་རེད་ཟེར་དེ་རེད་བ། མེད་པ་ཤེས་ཀྱི། དེ་ལྟ་མ་ཡིན་ན་མི་རིགས་པའི་ཕྱིར་རོ་ཟེར་དེ་རེད་བ། ད་དེ་ལྟ་མ་ཡིན་ན་མི་རིགས་པའི་ཕྱིར་རོ་ཟེར་དེ་ཚིག་འགྲེལ་ག་རེ། དེ་ལྟར་སྔོན་དུ་གཞི་དེ་རང་རིག་གིས་མ་གྲུབ་ན། དེ་གཞིར་བཟུང་ནས་ཀུན་བཏགས་ཀྱིས་སྟོང་པ་མི་འགྲུབ་བོ་ཞེས་བཤད་དོ། བཤད་དེ། འོ་དེ་འདྲ་ཅིག་རེད་དོ། ཁྱོད་ཀྱི་ལྟར་ན་གཞན་དབང་གི་བསྒྲུབ་བྱ་གཉིས་སྣང་དང་བྲལ་བའི་རང་རིག་གིས་སྒྲུབ་དགོས་པ་ལ་དེ་མི་འགྲུབ་ཅེས། ད་ད་ལྟ་སློབ་དཔོན་ཡེ་ཤེས་སྙིང་པོ་གི་རང་རིག་བཀག་སྟངས་དེ་ཤེས་དགོས་ད། དེ་མི་འགྲུབ་ཅེས་བཀག་གོ། དེའི་ཕྱིར་དེ་འདྲ་བའི་རང་རིག་བཀག་པས། རྣལ་འབྱོར་པ་སོ་སོ་རང་གིས་དེ་ཁོ་ན་ཉིད་རིག་པའི་རང་རིག་བཀག་པ་དང་། འཇིག་རྟེན་པས་ང་རང་རིག་ཅེས་པའི་ཐ་སྙད་ཀྱི་དོན་རང་རིག་བཀག་ཟེར་བ་ནི་བླུན་པོའི་གཏམ་མོ། གང་ག་ལོ་ཁོ་རང་རིག་ཟེར་གྱི་ཚིག་གི་སྟོན་ཡས་ཀྱི་སྐབས་ཐམས་ཅད་དུ་ར། འདྲ་བོ་འདྲ་བོ་གང་ག་བཀག་དགོས་མ་རེད་ཟེར། ད་སློབ་དཔོན་ཡེ་ཤེས་སྙིང་པོ་བདེན་གཉིས་རང་འགྲེལ་དེ་ཚོ་ནང་ལ་ཁྱེད་རང་གི་རང་རིག་ཡོད་པའི་སྒྲུབ་བྱེད་དེ་ཐ་མ་ཐ་མ་དེ་མར་བབས་སོང་ན། ད་ཨུ་ཚུགས་བརྒྱབ་ནས་ཁྱེད་རང་གི་སྒྲུབ་བྱེད་སྣ་ཙམ་དུ་ཟད་པ་རེད་ཟེར་བ། ད་ང་རང་ཚོའི་ཨུ་ཚུགས་བརྒྱབ་ན་ཐ་མ་ཐ་མ་དེ་སྣ་སྐྱེ་བསྡད་ཡོད་དོ། སྣ་སྐྱེ་ཡོང་མི་འདུག་དཀོན་མཆོག་དཔང་བཙུགས་ཟེར་ག་ཅིག་སྣ་སྐྱེ་ཡོང་རོ། དེ་ནང་བཞིན་སེམས་ཙམ་པ་ཁྱེད་རང་ཚོས་དེ་ནས་སྒྲུབ་བྱེད་སྣ་ཙམ་དུ་མི་འདུག་ཟེར་དེ་འདྲ་གསུངས་འདུག་ད་ག་རེ་རེད། ས་བཅད་ག་རེ་གཉིས་པ། འོ་རེད། གཉིས་པ་དེ་འཐད་པའི་གཞན་གྱི་ལུགས་དགག་པ། གཉིས་པ་ལ་གཉིས། གཞན་གྱི་ལུགས་བརྗོད་པ་དང་ལུགས་དེ་དགག་པའོ། དང་པོ་ནི། འདིར་ཁ་ཅིག་གིས་ཏེ་སེམས་ཙམ་པས། འདི་ཁ་ཅིག་གིས་ཏེ་ཟེར་དེ་རང་འགྲེལ་གྱི་ཚིག་ཆགས་དེ་འོ་རེད་བ། ད་དེ་ལས་ཚིག་འགྲེལ་རྒྱབ་དུས་ཙམ་པ་ནི། སེམས་ཙམ་པས་མདོ་སྡེ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་པའི་ཕྱིར། ད་འདི་ག་རེ་གསུང་དགོས་རེད། འདི་ག་རེ་གསུང་དགོས་ན། ད་མདོ་སྡེ་པ་ལ་ང་ཚོ་རིགས་པའི་རྗེས་འབྲང་དང་ལུང་གི་རྗེས་འབྲང་གཉིས་ཡོད་རེད་བ། ལུང་གི་རྗེས་འབྲང་དེ་མངོན་པ་སྡེ་བདུན་གྱི་རྗེས་འབྲང་དུ་ཆགས་བསྡད་ཀྱི་འདུག་བ། མངོན་པ་སྡེ་བདུན་གྱི་རྗེས་འབྲང་ནང་ཕར་ཕྱིན་པ་ཡིན་ན། བྱེ་བྲག་སྨྲ་བ་དང་འདྲ་བོ་འདྲ་བོ་ཆགས་འགྲོ་གི་རེད་བ། དེ་བྱེད་དུས་མངོན་པ་སྡེ་བདུན་དེ་ཚོ་ནང་ལོགས་ལ་རང་རིག་སྐད་ཆ་རྩ་ནས་མེད་པ་རེད། ད་དེ་ཡོང་ས་ཁོ་རང་ཡོད་མ་རེད་བ། ད་རིགས་པའི་རྗེས་འབྲང་གི་མདོ་སྡེ་པ་གིས་རང་རིག་ཁས་ལེན་གྱི་ཡོད་རེད། འདི་ཚད་མ་སྡེ་བདུན་གྱི་རྗེས་སུ་འབྲངས་ཏེ་ཁས་ལེན་གྱི་ཡོད་དུས། ཁོ་རང་རིགས་པའི་རྗེས་འབྲང་དེ། ཁོ་བྱུང་རིམ་འདྲ་པོ་བྱས་པ་ཡིན་ན། རིགས་པའི་རྗེས་འབྲང་མདོ་སྡེ་པ་ཟེར་གྱི་དེ་བྱུང་རིམ་འདྲ་པོ་བྱས་པ་ཡིན་ན། འདི་སེམས་ཙམ་པའི་ལྟ་གྲུབ་བྱུང་ཚར་ནས་ཨ་ནི་ཅིག་ཁོ་བྱུང་དགོས་འདྲ་པོ་ཆགས་པ་རེད་དེ། དེ་སྔོན་ལ་གནའ་རབས་ཀྱི་སྟོན་པ་ཞལ་བཞུགས་སྐབས་དང་དེ་ཚོ་སྐབས་ལ་ཉན་ཐོས་སྡེ་གཉིས་ཟེར་དེ་ཡོད་པ་ཡིན་ན། ལུང་གི་རྗེས་འབྲང་མདོ་སྡེ་པ་དེ་མ་གཏོགས་རིགས་པའི་རྗེས་འབྲང་མདོ་སྡེ་པ་དེ་བཞག་ཁག་པོ་ཞེ་དྲག་རེད། རང་རིག་སྐད་ཆ་ཁོ་རང་ཡོད་མ་རེད་བ། ད་རང་རིག་སྐད་ཆ་ཁོ་རང་མེད་པ་ཡོད་དུས། རང་རིག་སྐད་ཆ་དེ་སློབ་དཔོན་ཕྱོགས་གླང་གི་གཞུང་སྐུར་འདེབས་དེ་ཚོ་ནང་སླེབས་བསྡད་དགོས་ད། རེད་བ། དེ་ནས་ཁོང་གི་དེ་སྲས་ཀྱི་ཐུ་བོ་སློབ་དཔོན་ཆོས་ཀྱི་གྲགས་པ་རེད་ད། དེ་ག་རེ་ཟ། སློབ་དཔོན་ཆོས་ཀྱི་གྲགས་པས་སྐུར་འདེབས་ཀྱི་འགྲེལ་པ་མར་བརྒྱབ་ནས་ཚད་མ་སྡེ་བདུན་མཛད་དུས་ཙམ་པ་ནས། ད་ལེའུ་གསུམ་པ་དེ་ཚོ་ནང་ནས། ཚུལ་གཉིས་སྒྲུབ་པར་བྱེད་པས་ཀྱང་རང་རིག་ཕལ་ཆེར་གྲུབ་པ་ཡིན། རེད་བ། ཚུལ་གཉིས་དེ་རང་གསལ་བའི་ཆ་གཅིག་དང་གཞན་གསལ་བའི་ཆ་གཉིས་ཡོད་པ། འདི་གཉིས་དེ་རེད། ད་རང་རིག་ཤུགས་ཆེན་པོ་འགྲོ་ཡ་དེ། ཚད་མའི་གཞུང་ནང་སླེབས་ཀྱི་ཡོད་རེད་བ། ཚད་མའི་གཞུང་ནང་སླེབས་ཀྱི་ཡོད་པ་བྱས་ཡ། ད་ཐོགས་མེད་སྐུ་མཆེད་དེ། ཐོགས་མེད་སྐུ་མཆེད་དེ་སྔོན་ནས་ཁོ་ཕེབས་ཚར་བ་རེད་དེ། ཐོགས་མེད་སྐུ་མཆེད་ཀྱི་ད་ལྟ་གཞུང་ནང་ལ་རང་རིག་གི་གསལ་ཁ་མེད་བསྡད་པ་བཟོ་འདྲ་ཞིག་རེད་བ། ཚད་མ་ཀུན་བཏུས་ནང་ཡིན། ག་རེ་ཟ་དེ། མངོན་པ་ཀུན་བཏུས་ནང་ཡིན་པ་ཡིན་ན། མངོན་སུམ་མར་དབྱེ་བ་བཤད་དུས་རང་རིག་མངོན་སུམ་དབྱེ་བ་བཤད་ཀྱི་མི་འདུག་བ། ཡོང་གི་ཡོད་མ་རེད། དེ་ཚོ་འདི་ཁ་ཐུག་ཚིག་ད་རེད་བ། ད་དེ་བྱས་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཚོ་བྱས་ན། ཀུན་མཁྱེན་བླ་མའི་གསུང་ནང་ལོགས་ལ། ལུང་གི་རྗེས་འབྲང་སེམས་ཙམ་པས་རང་རིག་ཁས་མི་ལེན་པ་ལ་གསུངས་བསྡད་ཀྱི་འདུག་བ། འོ་དེ། ད་དེ་བྱེད་དུས་ད་ནི་ང་ཚོ་དོགས་གཅོད་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། སེམས་ཙམ་པས་མདོ་སྡེ་པའི་ཕྱོགས་ཁས་བླངས་ནས་ཟེར་དེ་ག་རེ་རེད་ཟེར་བ། མདོ་སྡེ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་དགོས་ཁོ་རང་མེད་པ། དེ་ག་རེ་ཟེར་དགོས་རེད། རེད་བ། ཡང་མིན་ན་ཁོ་རང་དེ་སྔོན་ནས་མདོ་སྡེ་པ་དེ་ཚོ་གིས་ཨ་ནི་རང་རིག་ཁས་ལེན་གྱི་ཡོད་པ་དང་རང་རིག་སྒྲུབ་བྱེད་ཀྱི་རིགས་པ་འདྲ་མང་པོ་ཅིག་བཀོད་བྱས་ནས་ཁོ་རང་ཚོའི་གྲུབ་མཐའ་ནང་ལོགས་ལ་རང་རིག་གསལ་ཁ་རེ་ཅིག་བཏོད་བཞག་ཡོད་ན། ཨ་ནི་འོ་ད་དེ་དང་ཆ་མཚུངས་པ་བྱས་ནས་ཨ་ནི་རང་རིག་སྒྲུབ་དགོས་ཟེར་ན་ཅིག་གོ་རྒྱུ་ཡོད་རེད་བ། མདོ་སྡེ་པ་ཁོ་རང་ཚོ་ཚུར་རྗེས་སུ་འབྲང་རྒྱུ་རེད་བ། མདོ་སྡེ་པ་རང་རིག་ཁས་ལེན་ཡ་དེ་སེམས་ཙམ་པའི་ཕྱོགས། སེམས་ཙམ་པའི་མདོ་སྡེ་པ་དེ་ཚོ་གིས་སེམས་ཙམ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་དགོས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་ཅིག་གིས་སེམས་ཙམ་པས་མདོ་སྡེ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་ཟེར་ན་ག་རེ་འདུག་ད་དེ། འོ་དེ་དོགས་གཅོད་གནང་བསྡད་ཀྱི་འདུག་རོ། ང་ཚོ་འདི་དོགས་གཅོད་དེ་བྱས་པ་རེད། ད་དེ་ནས་མར་ད་རང་རིག་ག་འདྲས་སེ་སྒྲུབ་ཀྱི་ཡོད་ཟེར་ན། ཇི་ལྟར་མེད་ནས་སྐྱེས་པ་ཉིད་ན། ད་དེ་ང་ཚོ་མར་ཀློག་བཞག་གི་ད་ཁ་སང་ང་ཚོ་འདི་ཞུས་ཚར་ཡོང་། རང་དང་བུམ་པ་ལ་སོགས་པ་དག་རིམ་གྱིས་གཉིས་སུ་བསལ་བ་ལ་མི་འཇུག་པར། ཅིག་ཅར་བསལ་བར་བྱེད་ལ། བུམ་པའོ་ཞེས་བརྗོད་པ་ན་རང་སྒྲ་རང་ལ་དམིགས་པ་དང་དེའི་དོན་བུམ་པ་ལ་དམིགས་པ་གཉིས། གཉིས་སྐྱེ་བ་དེ་བཞིན་དུ་རྣམ་ཤེས་ཀྱང་སྐྱེ་བ་ན། རྣམ་ཤེས་ཀྱང་སྐྱེ་བ་ན་སོ་སོར་རིམ་གྱིས་གཉིས་སུ་མི་འཇུག་པར། རང་དང་ཡུལ་གཉིས་ཀ་ཅིག་ཅར་རིག་པར་བྱེད་དོ། དེའི་ཕྱིར་རང་རིག་པ་ནི་ཡོད་པ་ཁོ་ནའོ། དེ་འདྲ་རེད་ས། ད་འདི་མར་མེ་ལ་དཔེ་བྱས་ཏེ་སྙིང་རྗེ་པོ་འདུག་མར་མེ་རང་གིས་རང་གསལ་ཟེར་དགོས་རེད་ད། རོ། མར་མེ་རང་གིས་རང་གསལ་དེ་ག་རེ། མུན་ཁུང་ནང་ལ་མར་མེ་མཐོང་ཡ་དེ། མར་མེ་ཁོ་རང་ལ་བབས་ཡ་གི་མུན་པ་དེ་མར་མེ་ཁོ་རང་གིས་གསལ་གྱི་རེད་བྱས་རེད་བ། དེ་གསལ། ད་མར་མེ་ཁོ་རང་ལ་བབས་པའི་མུན་པ་དེ་མེད་པ་མར་མེ་ཁོ་རང་གིས་བཟོ་གི་ཡོད་ན། དེ་ནས་མར་མེ་མར་མེ་གསལ་ཟེར་ལབ་དགོས་ཆགས་པ་རེད། ད་རང་ལུགས་ལ་མར་མེ་མར་མེ་མི་གསལ་ཟེར་ལབ་དགོས་རེད་བ། མར་མེ་མར་མེ་མི་གསལ་ན་ཨ་ནི་མུན་ཁུང་ནང་ལ་མར་མེ་མཐོང་ཡ་དེ་ག་རེ་བྱས་པ་རེད་ལབ་ན། ད་ཁོ་རང་ལ་འོད་ཡོད་པ་ད་ག་རང་གི། དངོས་པོ་ཁོ་རང་ལ་འོད་ཀྱི་རང་བཞིན་དང་འོད་ཀྱི་བདག་ཉིད་དང་། གསལ་བའི་བདག་ཉིད་དང་རེད་བ། འོད་ཡིན་པ་ད་ག་རང་ཁོ་མཐོང་བསྡད་ས་དེ་རེད་ད། ད་འོད་མེད་མཁན་གྱི་ད་ལྟ་མུན་ཁུང་ནང་གི་བུ་ཚོ་ལ་སོགས་པ་དེ་ཚོ་ལ་གསལ་བྱེད་དགོས་ཀྱི་རེད་ཟེར་བ། འོད་མེད་མཁན་འབྱོར་བ། དེ་ལ་གསལ་བྱེད་དགོས། ཁོ་རང་ཁོ་རང་ལ་འོད་ཡོད་ན་ཁོ་རང་ཁོ་རང་མཐོང་ཡོང་གི་རེད། ཁོ་ལ་གསལ་བྱེད། ཁོ་རང་ཁོ་རང་གིས་གསལ་དགོས་མ་རེད། གསལ་བྱེད་གཞན་པ་ཡང་དགོས་ཀྱི་མ་རེད་ཟེར་ད་དེ། དེ་འདྲ་ཅིག་ལབ་དགོས་མེད་འགྲོ། ད་མུན་པ་འདྲ་བྱས་ན། མུན་པས་མུན་པ་སྒྲིབ་དགོས་མ་རེད། ཁོ་རང་ནག་ཁུང་ངོ་བོར་གྲུབ་པ་ད་ག་རང་གིས་མཐོང་གི་མ་རེད་ད་དེ། རེད་བ། ནག་ཁུང་ངོ་བོར་གྲུབ་པ་ད་ག་རང་གིས་མུན་པ་མཐོང་གི་མ་རེད། འོ་ན་ཨ་ནི། ད་གལ་སྲིད་འོད་སླེབས་སོང་ན་ནི་མུན་པ་འགག་འགྲོ་གི་རེད་བ། འོད་སླེབས་སོང་ན་མུན་པ་འགག་གི་རེད། འོད་མ་སླེབས་ན་མུན་པ་ཡོད་རེད་དེ། མཐོང་གི་མ་རེད་བ། མི་མཐོང་ན་ད་མུན་པ་ཨ་ནི་ག་རེ་ཤེས་པ་ཡུལ་ལ་མེད་པར་ཐལ་ཟེར་སོང་ན། ལ། ག་རེ་ཟ། ལས་མེད། ལས་ཡོད། ག་རེ་ག་རེ་ཡོད་རེད། མུན་པ་འོད་ཁོ་རང་བད་ཅི་ཡང་མེད་ན་ཀླད་ཀོར་ཡིན་ན། མུན་པ་མུན་ནག་ཡིན་ན་ད། 100%་ཁོ་རང་ནག་ཁུང་ཡིན་ན། འདི་ཁ་དོག་མ་ཡིན་པར་ཐལ་ཟེར་ན། ལ། ཁ་དོག་མ་ཡིན་པར་ཐལ། མིག་ཤེས་ཀྱིས་མཐོང་གི་མི་འདུག་ཟེར་ན། མིག་གིས་མི་མཐོང་ཟེར་ན། མིག་ཤེས་གཟུང་བྱ་མ་ཡིན་ཟེར་སོང་ན་རོ། རྣམ་སྨིན་སྤྲིན་དང་དུ་བ་དང་ཟེར། ང་ཚོ་ཡན་ལག་ཁ་དོག་བརྒྱད་དང་ནི་མུན་པའི་ཁ་དོག་ཟེར་དེ་ག་རེ་བཞག་དགོས་ན། ད་ཁོ་འོད་ཅེས་མེད་ས། འོད་མེད་ནི་དེ་ནི་མིག་གི་དབང་པོ་གིས་གང་ཡང་མཐོང་གི་མ་རེད་བསམ་གི་འདུག་རོ། ཁོ་ཅིག་འབར་འབར་ཡ་ཅིག་མཐོང་ཡ་ལ་འོད་ཏོག་ཙམ་ཞིག་དགོས་ཀྱི་ཡོད་ད། གསལ་ལ་མ་གསལ་ཞིག་མཐོང་ཡ་ལ་ཡང་རོ། ད་ལྟ་ང་ཚོ་དབུ་མ་ཚིག་གསལ་ནང་ལས་རྐྱེན་གསུམ་གང་ལས་དེ་ནས་ག་རེ་ཟ། སྔོ་འཛིན་གཟུགས་འཛིན་རྣམ་ཤེས་ཀྱི་རྐྱེན་ང་ཚོ་ཡོངས་གྲགས་རྐྱེན་གསུམ་གང་ལས་དེ་བཞག་ཡོད་རེད། ག་རེ། སྣང་བ་དེ་བཞག་ཡོད་རེད། སྣང་བ་དེ། སྣང་བ་དེ་བཞག་ཡོད་རེད། ད་སྣང་བ་དེ་ཁོ་དམིགས་རྐྱེན་སྒང་ལ་སླེབས་ཡོང་དུས་ནི་དམིགས་རྐྱེན་ཟུར་དུ་མཐོང་གི་ཡོད་རེད་བ། སྣང་བ་ཟེར་ན་དེ་གསལ་ཆ་དེ། གསལ་ཆ་དེ། གསལ་ཆ། གསལ་ཆ། གསལ་ཆ་དེ་ཡི་གེ་དམིགས་རྐྱེན་དེ་སྒང་ལ་སླེབས་ཡོང་དུས་ནི་མིག་བེད་སྤྱོད་ཡོད་རེད་མ་གཏོགས་གསལ་ཆ་མེད་ན་མིག་བེད་སྤྱོད་ག་པར་ཡོད་རེད་ད། རེད་བ། མིག་ཐང་ཐང་ཡིན་ན་ག་གེ་མཐོང་མ་རེད་བ། ད་དུས་སུ་དཔྱད་པ་བྱས་རེད་ད། གང་ཞིག་ད། རང་རིག་མི་འདོད་པ་དེས་ཀྱང་ངེས་པར་རང་རིག་ཁས་བླང་དགོས་ཏེ། དེ་ཁས་མི་ལེན་ན། ད་ཁོ་ཚོ་གིས་དོན་གཞན་དྲན་པའི་རྟགས་ལས་རང་རིག་སྒྲུབ་ཡ་དེ་ད་རིགས་པ་དྲག་ཤོས་དེ་རེད། དེ་ཁས་མི་ལེན་ན་སྔར་དོན་དེ་མཐོང་ངོ་ཞེས་དུས་ཕྱིས་ཡུལ་དྲན་པ་དང་། སྔར་ངས་མཐོང་ངོ་སྙམ་དུ་ཡུལ་གྱི་ཉམས་སུ་མྱོང་བ་ཡུལ་ཅན་དྲན་པར་མི་འགྱུར་རོ། ཅིའི་ཕྱིར་ཞེ་ན། སྔར་ཉམས་སུ་མ་མྱོང་བ་ལ་དྲན་པ་སྐྱེ་མི་སྲིད་པས། ད་འདི་ཁོ། འདི་ཕྱོགས་སྔ་འདི་གིས་སྔར་ཉམས་སུ་མ་མྱོང་བ་ལ་ཨ་ནི་དོན་གཞན་དྲན་པ་སྐྱེ་སྲིད་ཀྱི་མ་རེད་བ་ཟེར་བ། ད་དྲན་པ་དང་ཨ་ནི་མྱོང་བ་གཉིས་དེ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་ཀྱི་ཡོད་པ་རེད་བ། དེ་ནས་དོན་གཞན་དྲན་པ་སྐྱེ་བ་ལ་ཨ་ནི་མྱོང་བྱེད་སྔོན་དུ་སོང་དགོས་ཁྱབ་ཡོད་རེད་བསམ་ནས་ཁོས་ཀྱི་ཁྱབ་པ་དེ་འཛིན་བསྡད་ཡོད་ད་རེད་བ། ཁྱབ་པ་འཛིན་བྱས་བསྡད་ཡོད་རེད་དེ། དོན་དངོས་པོའི་གནས་ཚུལ་ལ་ཁྱབ་ཡོད་མ་རེད་ད། ཁྱབ་ཀྱི་ཡོད་མ་རེད་ད་དེ། མ་ཁྱབ་མོ་ཡོད་དེ་ཡོད་ད་དེ། མ་ཁྱབ་མོ་ཡོད་དེ་ཡོད་རེད། ད་ཁྱབ་པ་ཟེར་དེ་རྙོག་དྲ་ཞེ་པོ་རེད་བ། ཁྱབ་པ་དེ་རྙོག་དྲ་ཞེ་པོ་རེད་འོང་། ང་ཚོས་ཁྱབ་ཁྱབ་ཁྱབ་ཟེར་ནས་ཕར་ཚིག་མཛོད་ཁྱབ་པ་སྐོར་གྱི་བྲིས་ནས་ཕར་འགྲོ་ཤར་བ། ད་དེ་ཁྱབ་མ་ཁྱབ་ལྟ་རྒྱུ་རེད། རྗེས་ལ་མ་ཁྱབ་མོ་ཐོན་ཡོང་གི་རེད་བ། དེ་ནས་ཅིའི་ཕྱིར་ཞེ་ན། སྔར་ཉམས་སུ་མ་མྱོང་བ་ལ་དྲན་པ་སྐྱེ་མི་སྲིད་པས། དྲན་པ་ནི་སྔར་གྱི་ཉམས་སུ་མྱོང་བའི་ཡུལ་ཅན་ཡིན་ན། ཁྱོད་རང་རིག་མི་འདོད་པ་ལྟར་ན་སྔར་གྱི་སྔོ་འཛིན་ལྟ་བུའི་ཤེས་པ་ཡང་རང་དུས་སུ་ཉམས་སུ་མ་མྱོང་བས། ད་ད་གིན་རྟགས་ལས། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡོད་ཅེས་བྱ་མི་རིགས་ཟེར་བ། འོ་དེ། ཟེར་དུས་ཙམ་པ་ད་ཁོ་རང་གི་དེ་ཉིད་ཀྱིས་དེ་ཉིད་རིག་ཟེར་བ། ཤེས་པ་ཁོ་རང་ཁོ་རང་གིས་རིག་གི་རེད་ཟེར་ཏེ། འོ་དེ། དེ་གང་ལ་ཕྱིན་པ་རེད་བ། ཁྱོད་རང་རིག་མི་འདོད་པ་ལྟར་ན་སྔར་གྱི་སྔོ་འཛིན་ལྟ་བུའི་ཤེས་པ། སྔར་གྱི་སྔོ་འཛིན་ལྟ་བུའི་ཤེས་པ་ཡང་རང་དུས་སུ་ཉམས་སུ་མ་མྱོང་བ་རེད་བ་ཁོ་རང་རེད་བ། འོ་དེ། སྔོ་འཛིན་རང་དུས་སུ། སྔོ་འཛིན་རང་དུས་སུ་དེ་མྱོང་མཁན་གྱི་ ཤེས་པ་ཅིག་གང་ཟག་དེའི་རྒྱུད་ལ་མེད་པ་རེད་བ་ཟེར་ད་ར། ཚུར་རྡོག་རྡོག་བྱས་ན། ད་སྔོ་འཛིན་འགག་ཚར་བའི་རྗེས་ལ་ཨ་ནི། སྔར་ངས་སྔོན་པོ་མཐོང་སོང་སྙམ་པའི་ཡུལ་ཅན་སྔོ་འཛིན་དྲན་པ་དེ་ད་ག་པར་ཡོང་གི་རེད་ཟེར་ད་རོ། རོ། ཕྱིས་ཀྱི་དྲན་པ་ཡོད་པར་མི་འགྱུར་རོ་ཟེར་ད་དེ་རེད། ད་ཁོ་གཉིས་དེ་མཚུངས་པ་བྲིས་བསྡད་དགོས་རེད་བ། གལ་སྲིད་ཡུལ་སྔོན་པོ་རྟོགས་མཁན་གྱི་ཚད་མ་ཅིག་སྔོན་དུ་མ་སོང་པ། དུས་ཕྱིས་སུ་ཡུལ་སྔོན་པོ་དྲན་པའི་དྲན་པ་སྐྱེ་གི་མ་རེད་བ་ཟེར་ད། སྐྱེ་གི་རེད་པས། ག་རེ་ཟེར། སྐྱེ་མདོག་ཁ་པོ་མི་འདུག་འོ་དེ་མ་སྐྱེས་ན་ཡུལ་ཅན་སྔོ་འཛིན་རྟོགས་པའི་མྱོང་བྱེད་ཅིག་སྔོན་དུ་མ་སོང་ན། དུས་ཕྱིས་སུ་སྔོ་འཛིན་དྲན་པའི་དྲན་པ་ཡང་སྐྱེ་གི་མ་རེད་བ་ཟེར་ད་དེ། དེ་རེད། ད་ང་ཚོ་འདི་འདྲ་ཅིག་ཡོང་གི་འདུག་འདི་ཚོ་ཨ་ལས་འོག་ལས་ང་ཚོ་རང་རིག་མེད་པའི་དཔེ་ཕུལ་བྱུང་རྙོག་དྲ་ཚ་པོ་ཅིག་བཤད་བསྡད་ཀྱི་རེད་རོ། འོན་ཏེ། ཁོ་ཅིག་སྟབས་བདེ་པོ་རེ་ཕར་ཅིག་བྱས་ན། སྟབས་བདེ་པོ་རེ་ཕར་བྱས་ན། མྱོང་བྱེད་སྔོན་དུ་མ་སོང་པ། ཨ་ནི་དུས་ཕྱིས་དྲན་པ་སྐྱེ་ཡ་ཟེར་ཡ་དེ། ཁོ་རྐྱེན་གནས་ཚུལ་དེ་འདྲ་གི་འོག་ནས། ཨ་ནི་ང་ཚོ་ལམ་ཁ་ལ་དེ་ནི་ཚོ་ཡོང་པ་བྱས་རོ། ལམ་ཁ་དཀྱིལ་མ་དེ་ངལ་གསོ་འདྲ་བོ་ཅིག་བརྒྱབ་ནས། དེ་བ་ཅིག་སྐྱིད་པོ་རྩྭ་ཡི་ཁང་པ་སྐྱིད་པོ་འདྲ་བོ་ཡིན་ན་རེད། དེ་བ་ལ་ཅིག་བསྡད་ཐེངས་མ་གཅིག་མ་གཏོགས་བསྡད་མེད་པ་བྱས་རོ། བསྡད་ས་གཅིག་དེ་གསལ་པོ་དྲན་གྱི་ཡོད་པ་བྱས། ད་དེ་ལས་ཨ་ནི་ཇོ་ལགས་དེ་ལྷག་རོ། མར་ཚུར་ཡོང་ནས་ཇོ་ལགས་ཡི་གེ་ལྷག་བཞག་ཟེར། ངས་ཇོ་ལགས་ཡི་གེ་ད་གིན་ཡི་གེ་ལྷག་བཞག་ཟེར་ནས་ཡར་དྲན་ཡོང་འདུག་ཇོ་ལགས་ཡི་གེ་ལྷག་པ་དེ་དྲན་གྱི་འདུག་དེ་ལ་མྱོང་བྱེད་སྔོན་དུ་སོང་ཡོད་རེད་པས། ཁོ་ཇོ་ལགས་ཡི་གེ་བཞག་པ་དེ་བཞག་དུས་ཙམ་དུ་ཁོ་ཚད་མས་རྟོགས་ཡོད་རེད་པས། ཚད་མས་རྟོགས་ན་ནི་མ་བརྗེད་བརྗེད་མི་དགོས་སུ་རུ་ཡོད་རེད། ཁོ་ཁས་བརྗེད་འགྲོ་རེད་བ་རོ། དེ་འདྲའི་འགྲོ་དེ་ན་ཁོ་མི་ཚོ་འབག་ཁུག་འདྲ་ཞིག་ཁོ་རྐུ་མ་བརྒྱབ་ཚར་ཡོད་ན། རྗེས་སུ་དེ་འདྲ་ཞིག་དངོས་གནས་འབག་ཁུག་མེད་ན། ད་འབག་ཁུག་བརླག་བཞག་ཟེར། ངས་འབག་ཁུག་བརླག་བཞག་ཟེར་བ། འབག་ཁུག་ཅིག་དྲན་བསྡད་ཞིག་འདུག་ད། ག་དུས་བརླག་ག་འདྲ་སེ་བརླག་ག་པར་བརླག་ག་དུས་དེ་འདྲ་ཅིག་ག་མགོ་ཚོས་གོ་མ་ད། འདུ་དཔྱད་པ་བྱེད་རྒྱུ་ས་རེད། ད་འདི་ནི་སྔར་གྱི་སྔོ་འཛིན་དེ་ལ། སྔར་གྱི་སྔོ་འཛིན་དེ་ལ་མྱོང་བ་ཡོད་པ། མྱོང་དེ་ག་རེ་བྱ། འོ་ད་དེ་མ་རེད། མྱོང་བྱེད་ཀྱི་མྱོང་དེ། འདི་དག་མི་འདུག་བ། སྔར་གྱི་སྔོ་འཛིན་དེ་ལ་མྱོང་བ་ཡོད་པར་ཕྱིས་དེ་དྲན་པའི་རྟགས་ལས་གྲུབ་པ་ཡིན་ཏེ། ཕྱིས་དེ་དྲན་པའི་རྟགས་ལས་གྲུབ་པ་ཡིན་ཏེ། སྔར་གྱི་སྔོ་འཛིན་ལ་རང་མྱོང་བའི་རང་རིག་ཡོད་དེ་ཞེས་གྲུབ་ན་ནི། སྐྱོན་ག་རེ་ཡོད་རེད། གཞན་ལ་གྲུབ་པའི་དཔེ་མི་རྙེད་པས་དེ་ལྟར་མི་འགྲུབ་བོ། སྔོ་འཛིན་ལ་མྱོང་བ་ཡོད་པར་གྲུབ་ན་ནི་དེ་མྱོང་བ། སྔོ་འཛིན་ལ་མྱོང་བ་ཡོད་པར་གྲུབ་ན་ནི། དེ་ཡི་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་ནས། ད་སྔོ་འཛིན་མྱོང་མཁན་གྱི་མྱོང་བ་ཅིག་ཡོད་པ། མྱོང་བ་ཅིག་ཡོད་པ་ཁོ་གྲུབ་ཐུབ་པ་བྱུང་ན། ད་མྱོང་བ་དེ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་ཡོང་གི་ཡོད་རེད་བ། དེ་རེད་བ། དེ་ཡི་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་ཐུབ་ཀྱི་ཡོད་རེད། དང་པོ་ཁྱོད་ལ་མི་རུང་ལ། འོ་དེ། དང་པོ་དེ། དང་པོ་དེ་ཟེར་དུས་དང་པོ་ག་དེ་རེད། རང་གི་མྱོང་བ་དེ། རང་གི་མྱོང་བ། རང་ཉིད་རང་གི་མྱོང་ཡ་དེ་རེད་ད། རང་མྱོང་དེ་རེད། རང་མྱོང་རང་མྱོང་། རང་མྱོང་དེ། ད་ཐུག་ཟེར་དུས་ཙམ་པ་ང་ཚོ་ཚིག་ཁོ་རང་ག་ལ་མ་ཅིག་བློ་ལ་འཆར་བདེ་ཡ་འདྲ་པོ་བྱས་ནས། སྔོ་འཛིན་རང་གསལ་བའི་ཆ་དེ་གིས། སྔོ་འཛིན་རང་ཉིད་མྱོང་གི་ཡོད་དུས། སྔོ་འཛིན་རང་གིས་རང་མྱོང་ཟེར་ལབ་བྱས་ན་ཅིག་ལབ་དགོས་ཡ་འདྲ་ཅིག་དང་ལབ་ཆོག་འདྲ་པོ་ཆགས་བསྡད་ཡོད་ད། སྔོ་འཛིན་རང་ཉིད་ཀྱིས་རང་ཉིད་མྱོང་ཟེར། རེད་བ། སྔོ་འཛིན་རང་ཉིད་ཀྱིས་རང་ཉིད་མྱོང་ན་དེ་ནི་སྔོ་འཛིན་མྱོང་བྱེད་ཀྱི་རང་རིག་མི་དགོས་པར་ཐལ་ཟེར་ན་དེ་ཁྱབ་ལོག་ཆགས་འགྲོ་གི་ད། སྔོ་འཛིན་རང་ཉིད་ཀྱིས་རང་ཉིད་མྱོང་དགོས་ཀྱི་ཡོད་སོང་ཙང་དེ་འདི་རང་མྱོང་དེ་སླེབས་ཡོང་གི་རེད་ད། རང་རིག་དེ་སླེབས་བཞག་དགོས་ཀྱི་ཡོད་རེད་དེ་རེད་བ། མ་གཏོགས་ཅིག་གིས་རང་རིག་མི་དགོས་པར་ཐལ། སྔོ་འཛིན་ཁོ་རང་ཁོ་རང་མྱོང་ཞིག་ལབ་ན་ཁྱབ་ལོག་ཆགས་འགྲོ་གི་རེད་ད། ད་ཚིག་ཁོ་རང་གིས་བྱས་ནས་སྔོ་འཛིན་རང་གསལ་བའི་སྔོ་འཛིན་རང་གིས་རང་མྱོང་། ཨ་ནི་གཞན་སྔོན་པོ་གསལ་བའི་ཆ་དེ་གིས་རང་གིས་རང་མ་མྱོང་ཟེར་ལབ་དགོས་འདྲ་པོ་ཆགས་དགོས་ད། གཞན་སྔོན་པོ་གསལ་བའི་ཆ་དེ་རང་ཉིད་གསལ་བའི་ཆ་དེ་གི་ཡུལ་དུ་འགྱུར་རོ་ལྟར་འགྲོ་སོང་བ་རོ། རྟོག་གེ་འབར་བ་གསུངས་ནང་བཞིན། འོ་དེ། ད་ཁ་ཕྱིར་བལྟས་ཀྱི་ཤེས་པ། ཁ་ཕྱིར་བལྟས་འབའ་ཞིག་ཡིན་པའི་ཆ་སྦྱོར་བ། ཕྱི་རོལ་སྔོན་པོ་རྐྱང་རྐྱང་ལ་བལྟས་བསྡད་མཁན་ཆ་སྦྱོར་བ། དེ་ཁོ་རང་ཁོ་རང་མྱོང་གི་ཡོད་མ་རེད་ད་དེ། ད་སྔོ་འཛིན་ཟེར་དུས་སྤྱིར་བཏང་སྔོ་འཛིན་མཚན་གཞི་དངོས་གནས་དེ་དེ་རེད་ད། ད་སྔོ་འཛིན་རང་གིས་རང་མྱོང་ཟེར་དུས་ཙམ་པ་ནི་དེ། ཁོ། སྔོ་འཛིན་རྣམ་ཤེས་ཡར་སྐྱེ་དུས་ཙམ་པ་ནས། ཤེས་པ། དེ་གའི་རང་གསལ་བའི་ཆ་དང་གཞན་གསལ་བའི་ཆ་གཉིས་ཀ་ལ་ཁྱབ་བསྡད་པ་ཅིག་ཡོད་ད་དེ། ཆ་ཅན་ཅིག་ཡོད་རེད་བ། ཆ་ཅན་གྱི་གསལ་རིག་དེ་གིས་ཁོ་རང་རང་གསལ་བའི་ཆ་གཅིག་དང་གཞན་གསལ་བའི་ཆ་གཉིས་ཀ་ཡོད་དུས་ཙམ་པ་ནས་ཨ་ནི་སྔོ་འཛིན་ལྟ་བུ་རང་ཉིད་སྐྱེ་བ་ན་རང་ཉིད་རང་གིས་མྱོང་། སྔོ་འཛིན་རང་གིས་རང་མྱོང་ཟེར་བ། ད་ལེགས་བཤད་སྙིང་པོ་ནང་ལ་སྔོ་འཛིན་རང་གིས་རང་མ་མྱོང་ན་ཕྱིས་སྐྱེ་བ་འགལ་བས་རེད་བ། ཨ་ནི་སྔ་མ་རང་རིག་གོ་སྙམ་པའོ་ཟེར་ཡོང་གི་འདུག་བ། འོ་དེ་སྔོ་འཛིན་རང་གིས་རང་མྱོང་ཟེར་ན། བློ་ཆ་བདེ་པོ་རེ་ཆགས་པ་རེད་ད་དེ། རང་མྱོང་ཟེར་དེ། རང་ཉིད་རང་གིས་མྱོང་བའི་རང་མྱོང་། དེ་ཡི་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་དེ་དང་པོ་ཁྱོད་ལ་མི་རུང་ལ་ཟེར་དུས། དང་པོ་དབུ་མ་པ་ཁྱེད་རང་ཚོ་ཁས་ལེན་གྱི་མ་རེད་བ། རང་མྱོང་དེ་རེད་བ། རང་མྱོང་དེ་ཁས་ལེན་གྱི་མ་རེད་བ། ད་གཞན་མྱོང་ལ་འཇུས་ན་གཞན་མྱོང་རིགས་པས་ཁས་ང་ཚོ་བཀག་ཐུབ་ཀྱི་ཡོད་ཅེས་རེད་བ། གཉིས་པ་རང་ལུགས་ཀྱིས་བཀག་པ་ན། མྱོང་བའི་ཁྱབ་བྱ་ཁེགས་པ་ན། གཞན་མྱོང་དེ། སེམས་ཙམ་པ་ཁོ་རང་ཚོ་གིས་རིགས་པའི་སྒོ་ནས་བཀག་ཐུབ་ཀྱི་རེད་ཟེར་བ་ད། ད་སྔོ་འཛིན་གྱི་དུས་སུ་སྔོ་འཛིན་རང་ལས་རྫས་ཐ་དད་པའི་རྣམ་ཤེས་གཞན་ཞིག་གིས་སྔོ་འཛིན་མྱོང་ན། མྱོང་བྱེད་ཐོགས་མེད་ཐལ་ཡོང་གི་རེད་བ། རྣམ་ཤེས་འདི་ག་རེ་གིས་མྱོང་། འདི་ག་རེ་གིས་མྱོང་། འདི་ག་རེ་གིས་མྱོང་། འདི་ག་རེ་གིས་མྱོང་ལབ་ན། མྱོང་བྱེད་ཐོགས་མེད་ཐལ་གྱི་རེད། རེད་བ། ཁོ་རང་བསམ་བཏང་ས་དེ་རེད། གཉིས་པ་རང་ལུགས་ཀྱིས་བཀག་ཟེར་བཀག་སྟངས་དེ་བྱས། མྱོང་བའི་ཁྱབ་བྱ་ཁེགས་པ་ན། མྱོང་བ་ཙམ་ཡང་མི་འཐད་པར་འགྱུར་རོ་ཞེས་འགོག་པ་ཡིན་ཏེ། མྱོང་བའི་ཁྱབ་བྱ་ཟེར་དེ་ག་དེ་རེད། རང་མྱོང་དང་གཞན་མྱོང་གཉིས་ཀ་ལ་ཁྱབ་པའི་སྤྱི་དེ། རེད་བ། རང་མྱོང་དང་གཞན་མྱོང་གཉིས་ཀ་ལ་ཁྱབ་པར་བྱེད་པའི་ཁོ་སྤྱི་དེ་ཁེགས་པ་ཡིན་སོང་ཙང་ནས། རེད་བ། ད་ཨ་ནི་མྱོང་བ་ཁོ་རང་མེད་པ་རེད་ཟེར་བ། ཚུར་རྡོག་རྡོག་བྱས་ན་ད་སྔོ་འཛིན་གྱི་དུས་སུ་སྔོ་འཛིན་མྱོང་མཁན་གྱི་མྱོང་བྱེད་རྩ་ནས་མེད་པ་རེད་བ་ཟེར་ད། ད་སྔོ་འཛིན་རང་དུས་སུ་སྔོ་འཛིན་མྱོང་མཁན་གྱི་ཡུལ་ཅན་ཤེས་པ་རྩ་ནས་མེད་ན་ཨ་ནི་དུས་ཕྱིས་སུ་ཡུལ་ཅན་སྔོ་འཛིན་དྲན་པ་མེད་པར་ཐལ་ཟེར་བ། དུས་ཕྱིས་སུ་ནི་ཡུལ་ཅན་དྲན་པའི་དྲན་པ་སྐྱེ་གི་འདུག་བ་ཟེར་བ། ད་ཡུལ་ཅན་དྲན་པའི་དྲན་པ་སྐྱེ་དུས། ང་རང་རང་གིས་མཐོང་སོང་ཟེར་ལབ་ཡོང་གི་རེད་ཟེར་བ། རེད་བ། ངས་མཐོང་སོང་ཟེར། རེད་བ། འདི་མཐོང་སོང་སྙམ་པའི། འདི་མཐོང་སོང་སྙམ་པའི་དྲན་པ་དེ་ཡུལ་དྲན་པའི་དྲན་པ་དེ་བྱས་རེད་བ། ངས་མཐོང་སོང་སྙམ་པའི་དྲན་པ་དེ་ཡུལ་ཅན་དྲན་པའི་དྲན་པ་དེ་བཞག་དགོས་རེད་བ། ང་རང་རང་གིས་མཐོང་སོང་ཟེར་ལབ་ཀྱི་འདུག་བ། ང་རང་རང་གིས་མཐོང་སོང་ཟེར་དུས་ཙམ་པ་ནི་ཁོ་རང་། ང་རང་རང་གིས་མྱོང་བ་དེ་མར་དྲན་དགོས་རེད་ཟེར་བ། མྱོང་བ་ནི་དྲན་པ་ཇི་ལྟ་བ་བཞིན་དུ་རྗེས་སུ། ཁ་ཚ་དྲན་པ་ནི་མྱོང་བ་ཇི་ལྟ་བ་བཞིན་དུ་རྗེས་སུ་བྱེད་པས་ཞེས་པ་དེ་སྟེ། ག་འདྲའི་མྱོང་ཡོད་ན་དེ་ནང་བཞིན་མར་དྲན་གྱི་རེད་ཟེར་གོ། རེད་བ། ད་དཔེར་ན་ང་ཚོ་ལྕེ་རྣམ་ཤེས་ཀྱིས་མངར་མོ་དང་སྐྱུར་མོ་འདྲ་པོ་ག་རེ་མྱོང་ཡོད་ན། ཇི་ལྟར་མྱོང་བ་ནང་བཞིན་ད་སྐྱུར་མོ་ཞེ་པོ་འདུག་ད་ཟེར་བ། སྐྱོ་མོ་ཞེ་པོ་རེད་ཤག་ཟེར་མ། ཚོར་རྣོན་པོ་གང་ནས་མ་ཅིག་བརྗོད་ཡོད་རེད་བ། ཨའོ་ད་སྔ་མོ་ཞེ་པོ་འདུག་ཟེར་ནས་པས། འོ་དེ་བྱས་ནས་པས། ཁོ་རང་མྱོང་བ་ཇི་ལྟ་བ་བཞིན་དུ་མ་བརྗོད་དགོས་རེད་ཟེར་ད་དེ། དྲན་དགོས་རེད་ཟེར་ཏེ། མྱོང་བའི་ཁྱབ་བྱེད་ཁེགས་པ་ན། མྱོང་བ་ཙམ་ཡང་མི་འཐད་པར་འགྱུར་རོ་ཞེས་འགོག་པ་ཡིན་ཏེ། རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་ནོ། སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བྱེད་སྔོན་དུ་སོང་སྟེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་རོ། དུས་ཕྱིས་དྲན་པ་ཡོད་པའི་ཞེས་བཀོད་ཡ་གཅིག་དང་། དུས་ཕྱིས་དྲན་པ་ཡོད་པའི་ཤེས་པ་ཡིན་པའི་ཞེས་བཀོད་ཡ་གཉིས་རེད་ད་རོ། མདོ་སེམས་ཐུན་མོང་བ་བྱས་པ་ཡིན་ན། དུས་ཕྱིས་དྲན་པ་ཡོད་པའི་ཤེས་པ་ཡིན་པའི་ཞེས་ལ་བཀོད་ན་ཡག་པ་བྱས་རོ། ད་སེམས་ཙམ་པ་ཐུན་མོང་མ་ཡིན་པ་བྱས་ནས་བཀོད་པ་ཡིན་ན་དེ་ནི་དུས་ཕྱིས་དྲན་པ་ཡོད་པའི་ཕྱིར་རོ། དུས་ཕྱིས་དྲན་པ་ཁོ་རང་རྟགས་བཀོད་བྱས་འགྲིག་གོ་ད། དུས་ཕྱིས་དྲན་པ་ཡོད་པའི་ཞེས་རྟགས་བཀོད་དགོས་ཡོད་རེད་དེ། རྟགས་ཡང་དག་སོང་ཡ་དེ་དྲན་པ་དེ་སོང་དགོས་རེད། ཡོད་པ་དེ་སོང་དགོས་མ་རེད། དོན་དག་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཞེས་ཟེར་དུས་ཙམ་པ་ནི། འབྲས་བུ་དུ་བ་ཉིད་རྟགས་སོང་དགོས་རེད་མ་གཏོགས། དུ་བ་ཡོད་པ་རྟགས་སོང་དགོས་མེད་པ། འདི་ནང་བཞིན་དུས་ཕྱིས་དྲན་པ་ཡོད་པའི། དུས་ཕྱིས་དྲན་པ་ཡོད་པའི་ཞེས་ལབ་དུས་ཙམ་པ་ནི། ཁོ་རང་ག་རེ་ཟེར། འབྲས་རྟགས་འདི་སོང་ཡ་དེ་ག་རེ་སོང་དགོས་རེད། འདི་རྒྱུ་སྔོན་སོང་འགྲོ་གི་འབྲས་རྟགས་འདི་རེད་བ། དེ་བྱེད་དུས་ཙམ་པ་ནི། དྲན་པ་དེ་སོང་དགོས་རེད། དྲན་པ་དེ། དུས་ཕྱིས་ཀྱི་དྲན་པ་དེ་རྟགས་ཡང་དག་སོང་བསྡད་ཡོད་རེད། ད་ཚུར་དྲན་ཡོང་གི་འདུག་ཟེར་དགོས་རེད་ད། ཚུར་དྲན་ཡོང་གི་འདུག་ཟེར་ད། ཁོ་རང་ཅིག་ཡུལ་དྲན་པའི་ང་ཚོ་ལ་ཚོར་སྣང་འདྲ་བོ་ཞིག་འདུག་བ། རེད་བ། ཚོར་སྣང་ཞིག་འདུག་དེ་དེ་རེད། སྐབས་འགའ་ལ་སོ་སོ་ཕ་མ་འདྲ་བོ་དེ་འདྲ་དྲན་ཡོང་འདུག་ཚོར་བ་ཅིག་སླེབས་ཀྱི་འདུག་འོ་ད་དེ་རེད་ད། ད་དེ་ནས་མར་ག་རེ་གསུངས་འདུག་ཏོག་ཙམ་མར་སུ་འགྲོ་དང་། སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། ད་གཉིས་པ་རང་ལུགས་ཀྱི་བཀག་ས་དེ། དེ་རིགས་ན་གནོད་པ་གཉིས་ལས། དང་པོ་ཐུག་མེད་དུ་ཐལ་བ་ནི། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ་རང་གི་མཇུག་ཐོགས་སུ་འབྱུང་བའི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན། དེ་ལ་དེ་འཇལ་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས། མི་དགོས་ན་ཤེས་པ་སྔ་མ་ལ་ཡང་མི་དགོས་པར་འགྱུར་ལ། དགོས་ན་དེ་ལ་ཡང་གཞན་དགོས་པས་ཐུག་པ་མེད་པའི་སྐྱོན་དུ་འགྱུར་ཞིང་། ཐུག་མེད་དུ་སོང་ན། ཐུག་མེད་དུ་སོང་ན་ནི་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ། རེད་བ། འོ་དེ་རེད། ད་ང་ཚོ་ཕ་གི་ལ་ག་ཡིན་གོ། སྒྲ་རྟོག་སྒྲ་རྟོག་སྒྲ་འཇུག་ཡིན་པ། བྱེ་བྲག་པ་ལ་སྒྲ་རྟོག་སྒྲ་འཇུག་ཡིན་པ་བཀག་དུས་ཡང་། འདི་ལས་ང་ཚོ་ཁོ་ཐུག་མེད་ཀྱི་རིགས་པ་ཀུན་གྱིས་བཀག་ཡོད་པ། གཞན་སེལ་ནང་ལ། ད་དུས་ཚོད་འདྲ་བོ་རེད། ཐུག་མེད་དུ་སོང་བ་ཡིན་ན། ཐུག་མེད་དུ་སོང་བ་ཡིན་ན་ད། སྔོ་འཛིན་དང་པོ་ལ་མྱོང་ཡོད་པ་མི་འགྲུབ་པའི་སྐྱོན་ཡོད་དོ་ཟེར། རེད་བ། ཨ་ལས་སྔོ་འཛིན་སྐད་ཅིག་དང་པོ་དེ་ལ། སྔོ་འཛིན་སྐད་ཅིག་དང་པོ་དེ་ལ། ཁོ་ཉམས་སུ་མྱོང་ངེས་ཀྱི་ཡུལ་ཅན་གྱི་ཁོ་གྲུབ་ཡ་ལ། ཉམས་སུ་མྱོང་ངེས་ཀྱི་ཡུལ་ཅན་ཁོ་རང་ཤེས་པ་དེ་ལས་རྫས་ཐ་དད་པའི་ཤེས་པ་གཞན་ཞིག་གིས་སྔོན་ལ་གྲུབ་དགོས་ཀྱི་ཡོད་རེད་བ། དེ་གྲུབ་ཡ་ལ་ཡང་ཤེས་པ་གཞན་ཞིག་གིས་གྲུབ་དགོས་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཁོ་ཨ་ལས། དེ་ཡ་ཐུག་པ་མེད་པ་བྱས་ནས་ཁོ་སྐྱེ་མ་ས་བསྡད་དགོས་ཀྱི་ཡོད་དུས། ཨ་ནི། སྔོ་འཛིན་དང་པོ་མྱོང་ཡ་གི་ཤེས་པ་དེ་ཁོ་སྐྱེ་ཡ་གི་གོ་སྐབས་ཁོ་ན་རག་གི་མི་འདུག་བ། དེ་འབྲས་བུ་ཆགས་བསྡད་ཡོད་རེད་བ། དེ་འབྲས་བུ་ཆགས་བསྡད་ཡོད་རེད་བ། འོ་ད་དེ་རེད། དཔེར་ན་ང་ཚོ་སྔོ་འཛིན་རྣམ་ཤེས་ཚུར་སྐྱེ་ཡ་ལས་སྔོ་འཛིན་རྣམ་ཤེས་ཀྱི་དངོས་རྒྱུ་གྲངས་ཚང་རྒྱུ་གཅིག་ཚོགས་ནས་ཁོ་མཇུག་ཅིག་སྒྲིལ་དགོས་ཀྱི་ཡོད་རེད་མ་གཏོགས་མཇུག་དེ་མ་སྒྲིལ་ན་འབྲས་བུ་སྔོ་འཛིན་གྲུབ་ཀྱི་མ་རེད་ད། རེད་བ། གང་ཡིན་ཟེར་ན། འབྲས་བུ་སྔོ་འཛིན་གྲུབ་ཡ་གི་སྦྱོར་བ་དེ་འདི་སྔོན་ལ་གཞན་པ་ཅིག་འགྲོ། འདི་སྔོན་ལ་གཞན་པ་ཅིག་འགྲོ། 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 ཁོ་ཐུག་པ་མེད་པ་བྱས་ནས་དེ་འདྲ་བྱས་ནས་འགྲོ་དེ་བརྒྱུད་རིམ་ཅིག་ཡོད་ན་རེད་བ། དེ་ནས་སྔོན་པོ་ཁོ་རང་སྐྱེ་གི་མ་རེད་ད། འོ་དེ་ནང་བཞིན། འོ་དེ་འདྲ་ཡིན་པར་ཐལ། དེ་འདྲ་ཡིན། དེ་འདྲ་ཡིན་ན་དེ་ནི་ང་ཚོ་གི་འདི་སྐྱེ་བ་དེ། སྐྱེ་བ་དེ་ཨ་ནི་གྲུབ་མི་ཐུབ་པར་ཐལ། གྲུབ་མི་ཐུབ་པར་ཐལ། ང་ཚོའི་སྐྱེ་བ་དེ་བླངས་པ་ལ་སྐྱེ་བ་སྔ་མ་དེ་སྔོན་དུ་འགྲོ་དགོས། སྐྱེ་བ་སྔ་མ་སྔོན་དུ་འགྲོ་བ་ལ་དེ་སྔ་མ་དེ་སྔོན་དུ་འགྲོ་དགོས། སྐྱེ་བ་ཞིག་ལེན་དགོས། དེ་སྔ་མ་སྐྱེ་ལ་དེ་སྔ་མ་ད་དེ་ནས་བྱས་ནས་ང་ཚོ་གི་ཐོག་མེད་ཡིན་ཟེར་ལབ་རོགས་ད། ཐོག་མེད་ཡིན་ཟེར་ལབ་རོགས། ད་ཐོག་མེད་ཡིན་ན་ང་ཚོའི་སྐྱེ་བ་དེ་འགྲོ་ཐུབ་ཀྱི་མི་འདུག་ཨེ་འདྲ་གཏོང་སོང་ན་རེད་པ། ལ། དེ་གཉིས་མཚུངས་ཀྱི་འདུག་དེ་གཉིས་མཚུངས་ཀྱི་མེད་འགྲོ་བསམ་པས། ལ། ད་རིགས་པ་གཉིས་པ་དེ་ག་རེ། རིགས་པ་གཉིས་པ་དེ། གཉིས་པ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ནི། ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ནི། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི། ད་འདི་ཆོས་བརྒྱུད་གཞན་པ་ནང་པ་མ་གཏོགས་ཆོས་ལུགས་ཁོ་ཚོ་འདི་ག་རེ་ག་རེ་ཁས་ལེན་དགོས་ན། ཁོ་ཚོ་ཏོག་ཙམ་དྲག་མེད་འགྲོ། གཅེར་བུ་པ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད་དེ་བདག་རྟག་པ་ཁས་ལེན་དུ་ཡོད་རེད་བ། རེད་བ། བདག་རྟག་པ་ཁས་ལེན་ཡང་འདི། ད་ཚང་མ་གི་འདི་ནི་རྩ་བའི་རྒྱུ་གཅིག་ཁོ་ཐོག་མ་རེ་བོ་ཅིག་བཞག་བསྡད་ཀྱི་འདུག་རྩ་བའི་རྒྱུ་ཐོག་མ་རེ་བོ་ཅིག་ཐུག་ས་ཅིག་བཞག་བསྡད་ཀྱི་འདུག་ཁོ་ཐུག་ས་བཞག་ཡ་དེ་བྱས་ཙང་དེ་འདྲ་འདྲ་ཅིག་ལ་ཁོ་ཚོ་གི་གནོད་བྱེད་མཐོང་ནས་ཨ་ནི་ནང་པ་ནང་བཞིན་སྐྱེ་བ་ལ་ཐོག་མ་མེད་ཟེར་ནས་དེ་འདྲ་མ་ལབ་ཡ་དེ་ཁོ་ཚོ་གི་རིགས་པ་ཅིག་ཡོད་མེད་འགྲོ། ཡོད་ན་ད་དེ་ནང་བཞིན་ཁོ་སྔོན་འཛིན་དང་པོ་ལ་མྱོང་ཡོད་པ་མི་འགྲུབ་པའི་སྐྱོན་ཡོད་ན་དེ་ནི་ང་ཚོ་ཚེ་འདི་གི་སྐྱེ་བ་དེ་ལ་རེད་བ། ཚེ་འདི་གི་སྐྱེ་བ་ཡོད་པར་འགྲོ་ས་མ་རེད་བ་ད། ཚེ་འདི་རྟོགས་པའི་ཚད་མ་ཅིག་འགྲོ་ས་མ་རེད་བ། དེ་རྟོགས་པ་ལ་འདི་སྔོན་འགྲོ། འདི་རྟོགས་པ་ལ་འདི་སྔོན་འགྲོ། དེ་འདྲ་ཅིག་ལབ་དགོས་རེད་ག་རེ་ད། ད་དང་པོ་འགོ་བཙུགས་ས་དེ་མེད་ཟེར་ལབ་རེད་བ། དང་པོ་འགོ་བཙུགས་ས་དེ་མེད་ལབ་དུས་ཙམ་པ་ནི་ང་ཚོ་གི་ ཁོ་རིགས་པས་བརྟགས་ཤིང་དཔྱད་བསྡད་ན་འགོ་བཙུགས་ས་བཞག་ན་ཁོ་གནོད་བྱེད་སླེབས་བསྡད་མཁན་འདྲ་བོ་ཅིག་རེད་བ། ད་ཕྱོགས་གཅིག་ད་ལྟ་ཁོ་འགོ་བཙུགས་ས་ཅིག་མེད་ན་ཁོ་ག་འདྲ་སེ་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་རེད་བ། ཅིག་ཁྱོད་བློ་ལ་ཤར་ཡ་ཁོ་རང་མི་འདུག་ཨ། དེ་བདེ་པོ་ཅིག་མི་འདུག་ད་དེ་བདེ་པོ་ཡོད་མ་རེད་བ། དེ་རེད། ད་གཉིས་པ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ག་རེ་བཏང་གི་འདུག་ཤེས་པ། གཉིས་པ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ནི་ཤེས་པ་སྔ་མ། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི། གཅོད་ཟེར་བ་རྟོགས་པ་ལ་སྦྱར་ཞོག་ཉམས་སུ་མྱོང་བའི་སྒོ་ནས་ཁོ་རྟོགས་པ་ལ་སྦྱར་ན། ཕྱི་མས་གཅོད་ན་ནི་གཅོད་ཟེར་དེ་ཁོ་སྒྲོ་འདོགས་གཅོད་པའི་བསམ་བློ་བཏང་ཞོག་རོ། གཅོད་ན་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། དེ་ལ་མི་འཕོ་བ་ཡང་འགྱུར་ཏེ། ད་དེ་ག་རེ་གསུང་དགོས་རེད་ཟེར་ན། སྔོ་འཛིན་ལྟ་བུ། སྔོ་འཛིན་སྐད་ཅིག་སྔ་མ་སྔ་མ་སྔོ་འཛིན་སྐད་ཅིག་ཕྱི་མ་ཕྱི་མ་དེ་གི་ཡ་ཉམས་སུ་མྱོང་རྟོགས་ཀྱི་ཡོད་ན། རེད་བ། དེ་ནས་ཁོ་རང་། སྔོ་འཛིན་རྣམ་ཤེས་དེ་ཁོ་རང་བློ་ཁ་ནང་དུ་ཕྱོགས་ན་ཡུལ་ཅན་ཁོ་རང་གི་ག་རེ་གསུང་དགོས་རེད་ད། ཁ་ཕྱོགས་འདྲ་བོ་དེ་ཆ་ཚང་ཅིག་ཡར་འཁོར་རེད་མ་གཏོགས་ཅིག་ཕྱེད་ཀ་སྔོན་པོ་ལ་མར་ལྟ་ཕྱེད་ཀ་སྔོ་འཛིན་ལ་ཡར་ལྟ་ཡ་དེ་ཡོད་མ་རེད་ཟེར་གི་ད་དེ། རེད་བ། ཕྱེད་ཀ་དེ་སྔོ་འཛིན་རྣམ་ཤེས་སྐད་ཅིག་དང་པོ་ལ་ཡར་ལྟ་བསྡད་མཁན། རེད་བ། སྔོ་འཛིན་སྐད་ཅིག་གཉིས་པ་དེ་ཕྱེད་ཀ་དེ་ཁོ་རང་ཅིག་50%འདྲ་བོ་ཅིག་ཕྱི་རོལ་སྔོན་པོ་ལ་མར་ལྟ་བསྡད་མཁན་དེ་འདྲ་བྱས་ནས་རེད་བ། མགོ་གཉིས་མ་སོ་རེད་དུ་ཡོད་མ་རེད་ཟེར་ད། མགོ་གཅིག་རང་རེད་ཟེར་གོ། ཡར་ལྟ་ན་ཡར་ཁ་ཡར་ལྟ་མར་ལྟ་ན་མར་ལོག་ཡ་རེད་ང་ཚོ་རེད་བ། འོ་དེ། འོ་འདི་ཡིན་དུས་ཙང་ནས་ད། ཤེས་པ་སྔ་མ་ཕྱི་མས་གཅོད་པ་ཡིན་ན་སྐྱོན་ག་རེ་བཏང་གི་འདུག་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ། རེད་བ། གཟུགས་སྒྲ་ལ་སོགས་པའི་ཡུལ་གཞན་ནི་མི་རྟོགས་པར་ཐལ། མི་མཐོང་བར་ཐལ། རེད་བ། གཟུགས་སྒྲ་ལ་སོགས་པའི་ཕྱི་རོལ་གྱི་ཡུལ་ལ་ཁོ་མི་འཕོ་བར་ཐལ། ད་ཕོ་ཟེར་ཡ་དེ་ཁོ་ཚོ་ག་རེ་གོ་བ་ཡིན་མི་ཤེས་རེད་བ། ཕོ་ཟེར་ཡ་དེ། ཁོ་རང་དེ། སྔོན་པོ་དེ། སྔོ་འཛིན་རྣམ་ཤེས་དེ། སྔོ་འཛིན་རྣམ་ཤེས་དེ། ཡུལ་སྔོན་པོ་ལ་ཕོ་ཟེར་ལབ་དགོས་རེད་བ། ཡུལ་སྔོན་པོ་ལ་ཕོ། ད་ཚོ་རྡོག་རྡོག་བྱས་ན་ཁོ་བློ་ཁ་ཕྱོགས་དགོས་པ་ད། རེད་བ། ཕོ་ཟེར་དེ་བློ་ཁ་ཕྱོགས་ལ་སྦྱར་ཤེས་ན། ཁོ་ཡུལ་དེ་ལ་ཨ་ནི་བློ་ཁ་མི་ཕྱོགས་པ་དང་རེད་བ། ཡུལ་མི་སྤྲོད་པ་དེ་ཟེར་དེ་ཡུལ་དེ་མི་རྟོགས་པ་དང་རེད་བ། གཉིས་པ་དེ་ཨ་ནི་བློ་ཁ་ཁོ་རང་མི་ཕྱོགས་པ་ཆགས་འགྲོ་གི་མ་རེད་པས། རྣམ་པར་ཤེས་པའི་རྒྱུན་ལུགས་ཟེར་དེ་ད། རྣམ་པར་ཤེས་པའི་རྒྱུན་ལུགས་ཟེར་དུས་ཙམ་པ་ནི་རྣམ་པར་ཤེས་པའི་ཁོ་རང་གི་འགྲོ་སྟངས་འདྲ་བོ་དེ་གཤིས་ཀ་འདྲ་བོ་དེ། རྣམ་པར་ཤེས་པའི་རྒྱུན་ལུགས་དེ་རྒྱུ་བ་མཐའ་དག་ཤེས་པ་སྔ་མ་གཞན་དེ་ཡི་ཡུལ་ཅན་ཡིན་པའི་ཕྱིར་རོ། བྱས་ཙང་རྣམ་པར་ཤེས་པའི་ཁོ་རང་གི་འགྲོ་སྟངས་དེ་ད་གིན་ཞུས་པ་ནང་བཞིན་ང་ཚོ་མགོ་གཉིས་མ་དེ་ཡོད་མ་རེད་ཟེར་བ། ཁོ་ཡར་ལོག་ན་ཡར་ལོག་མར་ལོག་ན་མར་ལོག་རེད། འོ་འདི་འདྲ་ཡིན་ན་ད་གིན་ཡི་གེ་སྔོ་འཛིན་རྣམ་ཤེས་སྐྱེ་དུས་ཙམ་པ་ནི་དུམ་བུ་གཉིས་ཐལ་འགྲོ་གི་འདུག་བ་ཟེར་ན། རང་ས་ཡི་ཆ་གཅིག་དང་གཞན་ས་ཡི་ཆ་གཉིས་སླེབས་ཀྱི་འདུག་བ་ཟེར་སོང་ན། རེད་བ། ཁྱོད་ཕྱིན་ན་དེ་ཡང་མེད་ཡ་དང་རྣམ་པར་ཤེས་པའི་རྒྱུན་ལུགས་རེད་བ། ད་སྤྱིར་བཏང་ནས་ཁོ་བརྟག་པ་མཐའ་བཟུང་དབང་དུ་བྱས་པ་རེད་མ་གཏོགས་ཅིག་གིས་སྔོ་འཛིན་སྐད་ཅིག་གཉིས་པ་འདི་གིས། སྔོ་འཛིན་སྐད་ཅིག་གཉིས་པ་འདི་གིས་སྔོ་འཛིན་སྐད་ཅིག་དང་པོ་གསལ་བ་སྣང་ས་ཁོ་རང་ཡོད་མ་རེད་ད། རང་དུས་སུ་འགགས་ཟིན་པ་རེད་བ། དེ་ནས་ཁོ་རང་ད་ང་ཚོ་ད་ལྟ་གི་དཀའ་ངལ་ག་རེ་རེད་ཟེར་ན། སྔོ་འཛིན་སྐད་ཅིག་དང་པོའི་དུས་སུ་སྔོ་འཛིན་སྐད་ཅིག་དང་པོ་མྱོང་བྱེད་ཀྱི་ཤེས་པ་ཅིག་དགོས་ཀྱི་ཡོད་རེད་ད། ཁོ་རང་དུས་སུ་ཁོ་རང་དུས་སུ། ཁོ་མ་འགགས་གོང་ནས། རེད་བ། ཁོ་མ་འགགས་གོང་ནས་རྣམ་ཤེས་དེ་དེ་ནས། ད་སྤྱིར་བཏང་ནས་ང་ཚོ་རང་རེ་ལ་རྣ་ལམ་མ་ངེས་མང་པོ་བཤད་དགོས་ཡོད་རེད། དེ་ནས་ང་ཚོ་གཉིད་དུས་སུ་དེ་ནས་སེམས་ཙམ་པའི་ལུགས་ལ་ཡིན་ན་ཁོ་གཉིད་ཀྱི་རྣམ་ཤེས་དེ་ཡོད་རེད། རེད་བ། གཉིད་ཀྱི་རྣམ་ཤེས་ཡོད་རེད། ཡོད་པ་ཁས་ལེན་དགོས་ཀྱི་རེད། དེ་ནས་དེ་ཡོད་པ་ཧ་མ་གོ་ན་ཡང་ཁོ་རང་འགག་འགྲོ་གི་འདུག་བ། དེ་ནས་གཉིད་སད་དུས་ག་གེ་དྲན་རྒྱུ་ཚོར་རྒྱུ་མི་འདུག་བ་སོང་སོང་ན། ལ། ད་མ་རེད། དུས་ཕྱིས་དྲན་པ་སྐྱེས་བསྡད་མཁན་དེ་ཚོ་ལ། དུས་ཕྱིས་དྲན་པ་སྐྱེ་མཁན་དེ་སྐྱེ་བ་བྱེད་པ་ལ། དེ་ནས་ཡི་གེ་ལས་ཁོ་རང་ཡུལ་ཅན་དེ་དང་དེའི་དུས་སུ་རོ། ཡུལ་ཅན་དྲན་པའི་དྲན་པ་སྐྱེ་དུས་ཙམ་པ་ནི་ཡུལ་ཅན་དེ་དང་དེའི་དུས་སུ་ཡུལ་ཅན་ཁོ་རང་མྱོང་མཁན་གྱི་ཡང་ན་རང་མྱོང་། ཡང་ན་གཞན་མྱོང་ཅིག་དགོས་ཀྱི་རེད་ཟེར་རོ། དེ་མ་གཏོགས་ཅིག་གང་ག་དགོས་མ་རེད་ལབ་ཡ་རེད་པས། ད་སྤྱིར་བཏང་ནི་མེད་པར་ཐལ། ཨ་ནི་དེ་རྟོགས་པའི་ཚད་མ་མེད་པའི་ཕྱིར་ལབ་སོང་ན་ག་རེ་ལབ་དགོས་རེད། སྐྱེས་བུ་ལྷས་བྱིན་གཉིད་འཐུག་པོ་ཁུག་པའི་ཚེ། སྐྱེས་བུ་ལྷས་བྱིན་རྒྱུད་ཀྱི་ཨ་ནི་གཉིད་ཀྱི་རྣམ་ཤེས། གཉིད་ཀྱི་རྣམ་ཤེས་དེ་ཆོས་ཅན་ལབ་ན། གཉིད་ཀྱི་རྣམ་ཤེས་དེ་ཆོས་ཅན། འདི་ཉམས་སུ་མྱོང་བའི་རང་རིག་དེ་གིས་སྣང་གི་ཡོད་རེད་བ། དེ་གིས་རྟོགས་ཀྱི་མི་འདུག་བ། དེ་རྟོགས་ཀྱི་མི་འདུག་བ། ད་དེ་རྟོགས་མཁན་ཡུལ་ཅན་ག་རེ་བྱ་དགོས་རེད། ལ། གང་ཟག་གཞན་པ་རྒྱུད་ཕར་བཞག་དགོས་རེད། ལ། ང་ཐོམ་འགྲོ་བཞག་གི་འདུག་མི་འདུག་ང་ཐོམ་མེ་འགྲོ་གི་འདུག་རྣམ་པར་ཤེས་པའི་རྒྱུན་ལུགས་ཟེར་དེ་འདྲ་ཞིག་གོ་རྒྱུ་བྱས་ད། རྒྱུ་བ་མཐའ་དག་ཤེས་པ་སྔ་མ་གཞན་དེ་ཡི་ཡུལ་ཅན་ཡིན་པའི་ཕྱིར་རོ། རྒྱུ་བ་མཐའ་དག་ཟེར་ན་ཁོ་རང་གི་ཡུལ་ལ་ཕར། ཡུལ་ལ་རྒྱུ་བ་ཟེར་དུས་ཡུལ་ལ་ཕར་འགྲོ་ཡ་དེ་བྱས་རོ། ཡུལ་ལ་འགྲོ་ཡ་དེ་ཆ་ཚང་ཁོ་ཁ་ནང་ལ་ཡར་བལྟས་ཚར་རེད་ཟེར་རོ། སྔོ་འཛིན་སྐད་ཅིག་དང་པོ་ལ་ཡར་ཕྱོགས་ཚར་བ། ཕྱོགས་ཚར་དུས་ཁོ་ཨ་ནི་ཕྱི་རོལ་གྱི་སྔོན་པོ་མཐོང་ཡ་གི་ཁོ་ལ་བློ་ཁ་ཕྱོགས་ཡ་དེ་མི་འདུག་བ་ཟེར་ད། རྣམ་ཤེས་ཁོ་རང་གི་འགྲོ་སྟངས་རེད་ཟེར་དེ་འཁྱོག་གི་མ་རེད་ཟེར་ད་དེ། རོ། འཁྱོག་གི་མ་རེད། ཧ་མ་གོ། ད་ ད་གིན་རང་གསལ་བའི་ཆ་རང་རིག་དེ་ཁོ་རང་ནང་གི་མྱོང་བ་ཁོ་ན་ལ་ཁོ་བློ་ཁ་ཕྱོགས། རེད་བ། གཞན་གསལ་བའི་ཆ། གཞན་མྱོང་གི་ཆ་དེ། གཞན་མྱོང་གི་ཆ་དེ། ག་ཡིན་གོ། དེ་ནས། གཞན་མྱོང་ཆ་ཟེར་ན་འགྲིག་འདུག་ཁ་ཕྱི་བལྟས་ཀྱི་ཆ། ཁ་ཕྱི་བལྟས་ཀྱི་ཆ་མྱོང་བ་དེ། ཕྱི་རོལ་ག་རེ་ཟ། གཟུགས་ཅན་སྔོན་པོ་ཁོ་ན་ལ་ཁོ་ཕར་བློ་ཁ་ཕྱོགས་བསྡད་ཡོད་རེད་ཟེར་བ། འོ་དེ། ད་གལ་སྲིད་དེ་ཁ་ཡར་ཅིག་ལོག་ན་ཁོ་སྔོན་པོ་མཐོང་ཡ་དེ་མེད་མཁན་ཆགས་ཀྱི་རེད་ཟེར་ད། རེད་བ། ད་ཧ་ཅང་ཐལ་བ་རེད་ཟེར་བ། ཁོ་སྔོ་འཛིན་སྐད་ཅིག་གཉིས་པ་དེ་སྔོན་པོ་མི་མཐོང་ཟེར་ལབ་ས་གི་ཡོད་མ་རེད་བ། ཆོས་ཅན་དེའི་ཕྱིར། རེད་བ། གལ་སྲིད་སྔོ་འཛིན་སྐད་ཅིག་དང་པོ་མྱོང་ན་སྔོན་པོ་མི་མཐོང་བ་ཐལ་འགྲོ་གི་རེད། དེ་ཡི་ཁྱབ་པ་མ་ངེས་པ་མིན་ཏེ། ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མ། ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མས་ཡོངས་སུ་གཅོད་ན། སྔ་མ་དེ་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ། དམིགས་རྐྱེན་བྱས་ནས་སྐྱེ་དགོས་ཡོད་རེད་ཟེར་ད། དེའི་ཚེ་ནང་གི་ཡན་ལག་དེའི་ཚེ་ནང་གི་ཡན་ལག་གིས་ཉེ་བའི་གཟུང་དོན་བོར་ནས་རིང་བའི་ཕྱི་རོལ་ལ་མི་འཇུག་པའི་ཕྱིར་རོ། ཤེས་པ་ཁོ་རང་ཁོ་ཁ་འཁྲིས་ལ་ཡོད་པའི་ཐག་ཉེ་ས་གི་གཟུང་དོན་དེ་ཁོ་ན་ལ་འཇུག་གི་རེད་མ་གཏོགས་ཅིག་གི་ཕྱི་རོལ་གྱི་ཨ་ནི་ཐག་རིང་ས་གི་ཡུལ་དེ་ལ་འཇུག་གི་མ་རེད་བ། ད་ང་ཚོ་ཅིག་ཁོ་གི་ཡུལ་མཐོང་ཡག་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་བྱས། ད་ཅིག་ཁོ་ཁྱད་པར་མེད་ན་ང་རང་ཚོ་ཡིན་ན་ཡང་ཁོ་འཁྲིས་ལ་ཡོད་པ་དེ་སྔོན་ལ་བྱེད་ཀྱི་རེད་བ། ཐག་ཉེ་པོ་ཡོད་ས་དེ་རེད་བ། ཐག་རིང་ཐུང་གཉིས་ནས་ཐག་ཉེ་བ་དེ་ལ་སྔོན་ལ་འཇུག་གི་རེད་བ། གལ་ཏེ་ད་ག་རེ། སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་སྔོན་པོ་གཅོད་པའི་སྔོ་འཛིན་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ་བས། གལ་ཏེ་སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་། སྔོན་པོ་གཅོད་པའི་སྔོ་འཛིན་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ་བས་ཡུལ་གཞན་མི་འཕོ་བའི་སྐྱོན་མེད་དོ་སྙམ་ན། ད་འདི་འདྲ་ལན་སུ་རྒྱག་དགོས་ན་དེ། ཁོ་རང་། དོགས་པ་ད་ག་ཚོད་ཚོད་སུས་ཤར་བས། དངོས་སུ་ཕྱོགས་སྔ་ཡོད་རེད་དེ། སྐྱོན་མེད་དོ་སྙམ་ན། དེ་ལྟ་ན་མིག་གི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བར་འགྱུར་ལ། མིག་གི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས། ད་རིགས་མཐུན་དེ་ཁོ་རང་འདི་འདྲའི་གི་རྣམ་ཤེས་གཉིས་ཀ་ཁོ་དུས་མཉམ་ཡིན་པ་བྱས། རྫས་ཐ་དད་ཡིན་པ་བྱས། རིགས་མཐུན་ག་རེ་བྱས་འདི་རེད་ཟེར་ན་གཉིས་ཀ་མིག་གི་རྣམ་ཤེས་རེད་བ། རྣམ་ཤེས་ཚོགས་དྲུག་ནང་ནས་གཉིས་ཀ་མིག་གི་རྣམ་ཤེས་རེད་བ། འོ་དེ་ཟེར་དགོས་ད། རྣམ་ཤེས་ཚོགས་དྲུག་ནང་ནས་ཁོ་རང་ཡ་བྱ་རིགས་མཐུན་པ། མིག་རྣམ་ཤེས་དང་མིག་རྣམ་ཤེས་ཡིན་པ་རིགས་མཐུན་པ། རྣའི་རྣམ་ཤེས་དང་རྣའི་རྣམ་ཤེས་ཡིན་པ་རིགས་མཐུན་པ། དེ་རེད། རྣའི་རྣམ་ཤེས་དང་མིག་རྣམ་ཤེས་གཉིས་ག་རེ། རྣམ་ཤེས་རིགས་མི་མཐུན་པ་རེད། རེད་སོང་ང་། མིག་གི་རྣམ་ཤེས་རིགས་མཐུན་པ་རྫས་ཐ་དད་པ་གཉིས་དུས་གཅིག་ཏུ་གང་ཟག་གཅིག་གི་རྒྱུད་ལ་སྐྱེ་བར་འགྱུར་ལ། དེ་འདོད་ན། ད་མདོ་དང་འགལ་གྱི་འདུག་བ་ཟེར་བ། མདོ་ལས་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུད་གཅིག་པ་སྟེ་རེ་རེ་བའོ། རེ་རེ་བའོ་ཞེས་གསུངས་པ་དང་འགལ་བར་འགྱུར་རོ། ད་ང་ཚོ་བསམ་བློ་ཅིག་བཏང་དུས་ཙམ་པ་ནི་དུས་གཅིག་ལ་བསམ་བློ་གཅིག་མ་གཏོགས་ཅིག་བསམ་བློ་གཉིས་འཁོར་གི་མ་རེད་ང་ཚོ། རེད་བ་ཡ། ཡིད་ཀྱི་རྣམ་ཤེས་ཀྱིས་བསམ་བློ་བཏང་གི་རེད་བ། བསམ་བློ་བཏང་པ་ཡིན་ན། ཁོ་བུམ་པའོ་སྙམ། བུམ་པ་ལ་བསམ་བློ་བཏང་ནས་བུམ་པའོ་སྙམ་པའི་ཚེ་ཀ་བའོ་སྙམ་པའི་བློ་སྐྱེ་གི་མ་རེད། ཀ་བའོ་སྙམ་པའི་བློ་སྐྱེ་བའི་ཚེ་བུམ་པའོ་སྙམ་པའི་བློ་སྐྱེ་གི་མ་རེད་རོ། འོ་དེ། ཁོ་ཐ་སྙད་འདོགས་པའི་བློ་དེ་ཚོ་ལོགས་ཀ་ལོགས་ཀ་སྐྱེ་གི་འདུག་བ། དུས་གཅིག་ལ། ད་ཚུར་རྡོག་རྡོག་བྱས་ན་ང་ཚོས་དུས་གཅིག་ལ་ཡ། དུས་གཅིག་ཅར་དུ་བསམ་བློ་ཐ་དད་པ་གཉིས་ཅིག་ཅར་འཁོར་གི་མ་རེད་ཟེར་ད་དེ། འདི་ག་རེ་རྟགས་བསྟན་དགོས་རེད་ཟེར་ན། ཨ་ནི། སེམས་ཅན་རྣམས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དུས་རྟག་ཏུ་རྫས་རེ་རེ་ཁོ་ན་འབྱུང་བའི་རྟགས་རེད་ཟེར་ཏེ། དེ་ང་ཚོས་མྱོང་བ་གི་ནང་གོ་གི་འདུག་རེད་བ། མྱོང་བ་གི་ནང་གོ་གི་འདུག་ད་ཡི་གེ་ཀ་དང་ཡི་གེ་ཀ་གཉིས་གང་ཟག་གཅིག་གིས་ཕར་དུས་མཉམ་དུ་མར་བྲིས་ཐུབ་ཀྱི་རེད་པས་ཟེར་ན། ལག་པ་གཉིས་ཀྱིས་སྨྱུ་གུ་རེ་རེ་བཟུང་ནས་གཅིག་ཁ་བྲིས་གཅིག་ཀ་བྲིས་ནས་འདི་འདྲ་ཕར། ལ། འདི་ཆོག་གི་རེད་པ། ཨ་ནི་ཁ་བྲལ་ཡག་གི་བསམ་བློ་དང་ཁ་བྲལ་ཡག་གི་བསམ་བློ་གཉིས་དུས་མཉམ་དུ་འཁོར་དགོས་རེད། གོམས་པའི་དབང་གིས་རེད་བ། ཕལ་ཆེར་ཡོད་མེད་འགྲོ་རོ། ཁོ་གཉིས་ལག་པ་གཡས་གཡོན་གྱི་ཏོག་ཙམ་ལས་ཀ་མི་འདྲ་ཅིག་བྱས་བྱས་བསྡད་ཡོད་རེད་བ་ད། རེད་བ། ཁོ་ཚེམ་བུ་བ་རེད་བ་ཞིག་ན་ཁོ་ཅིག་རྐང་པ་གི་མི་གི་མནན་ཡ་དང་ཅིག་ཚེམ་བུ་བ་བཏང་ཡ་དང་ཅིག་མང་པོ་ཅིག་བྱེད་ཀྱི་རེད་བ་ད་དུས་གཅིག་ཏུ་རེད་བ། རྐང་ལག་གཉིས་ཀ་གི་ལས་ཀ་དུས་མཉམ་དུ་ཅིག་མང་པོ་བྱེད་ཀྱི་རེད་བ། ད་དེ་ཚོ་རྒྱུན་གྱི་གང་ནས་ཡོང་གི་ཡོད་ཨེ་ཡིན། ད་ཅིག་ཅར་ཟེར་དེ་རྙོག་དྲ་རེད་རེད་བ། ཅིག་ཅར་ཟེར་དེ་རྙོག་དྲ་རེད། སེམས་ཅན་དང་རྣམ་པར་ཤེས་པ་ནི། རྣམ་པར་ཤེས་པ་རྒྱུད་གཅིག་པ་སྟེ་རེ་རེ་ཁོ་ནའོ་ཞེས་གསུངས་པ་དང་ཞེས་གསུངས་པ་དང་འགལ་བར་འགྱུར་རོ་བྱས་རེད་བ། ད་དེ་རང་འགྲེལ་ནང་ལས། འདི་ཚིག་ཅིག་ཡོད་དེ་ཡོད་ད། ད་དེ་ལ་འགྲེལ་པ་འདྲ་མི་འདྲ་མང་པོ་ཞིག་བརྒྱབ་བསྡད་ཀྱི་འདུག་ར། ཀུན་མཁྱེན་བླ་མའི་གསུང་དབུ་མ་ཆེན་པོ་དེ་ཚོ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཏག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 ་རེད་བ་ཅིག་ཐག་ཆོད་པ་རེད་ཅིག་ཁས་མེད་པ་རེད་ད་འདི་ལ། ད་རྗེ་རིན་པོ་ཆེ་གི་འོག་ལ་དཔྱད་གཞི་བཀོད་ཡོང་གི་རེད་ད། དཔྱད་གཞི་བཀོད་ཡོང་གི་རེད། འདི་ལ་དཔྱད་པ་མང་པོ་ཅིག་གནང་བསྡད་ཀྱི་འདུག་འདིར་འགྲེལ་པ་ལས་རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་བརྒྱ་འབིགས་པ་ལྟར་རིམ་གྱིས་འབྱུང་བ་རྣམས་ཅིག་ཅར་དུ་འཇུག་པ་ལྟར་མངོན་པ་ཡིན་ནོ། ཞེས་གསུངས་པ་ལ། ཞེས་གསུངས་པ་ལ། ད་ཛ་ཡ་ཨ་ནནྟ་གིས་འཇུག་པ་རང་འགྲེལ་གྱི་འགྲེལ་བཤད་ནང་ལ་ག་རེ་འགྲེལ་པ་བརྒྱབ་བཞག་ཟེར་ན། འགྲེལ་བཤད་ཀྱི། ད་ལྟ་ང་ཚོ་མ། འདི་སྐད་ཆ་འདི་སླེབས་ས་ནི་མ་ག་ནས་སླེབས་སོང་། ཁོ། རང་མྱོང་འདི་ཁྱེད་རང་གིས་ཁས་ལེན་གྱི་མ་རེད། གཞན་མྱོང་རིགས་པས་བཀག་ཐུབ་ཀྱི་རེད་ཟེར་བ། ད་གཞན་མྱོང་རིགས་པས་འདི་བཀག་ཡ་འདི་དེ་ནི་ཁོ་ཚོ་གི་མྱོང་བྱེད་ཐོག་མེད་ཐལ་བ་དང་ཤེས་པ་ཕྱི་མ་ཡུལ་ལ་མ་འཕོ་བའི་ཐལ་བ་གཉིས་སྒོ་ནས་བཀག་དགོས་རེད་བ། རིགས་པ་གཉིས་རེད་ད། མྱོང་བྱེད་ཐོག་མེད་དུ་ཐལ་བའི་ཐལ་བ་དང་། ཤེས་པ་ཕྱི་མ་ཡུལ་ལ་མ་འཕོ་བའི་ཐལ་བའི་ཐལ་བ་གཉིས་སྒོ་ནས། གཞན་མྱོང་བཀག་པའི་སྐད་ཆ་རེད་བ། གཞན་མྱོང་བཀག་པའི་སྐད་ཆ་བྱས། ད་དེ་ལ་ཡ། ལན་དེ་ག་པ་དེ་ལ་ཡིན་ན་དེ་ནས། ཤེས་པ་ཕྱི་མ་ཡུལ་ལ་མ་འཕོ་བའི་ཐལ་བ་དེ་བཏང་ཡོང་དུས་ཙམ་པ་ནས། དེ་ནས། ཁོ་རང་། ཤེས་པ་སྔ་མ་མཐོང་མཁན་གྱི་སྔོ་འཛིན་སྐད་ཅིག་གཉིས་པ་དང་། སྔོན་པོ་མཐོང་མཁན་སྔོ་འཛིན་སྐད་ཅིག་གཉིས་པ་གཉིས་དེ། དུས་མཉམ་དུ་སྐྱེ་བ་ཡིན་ཟེར་བས། རེད་བ། རེད། གལ་ཏེ་སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་ཕྱི་མ་དང་། སྔོན་པོ་གཅོད་པའི་སྔོ་འཛིན་གྱི་རྣམ་ཤེས་གཉིས་དུས་མཉམ་དུ་སྐྱེ་གི་རེད་ཟེར་ད་རེད་བ། དུས་མཉམ་དུ་སྐྱེ་གི་རེད་བྱས་ད། ད་སྔ་མ་མཐོང་མཁན་གྱི་སྔོ་འཛིན་རྣམ་ཤེས་ཡིན་ན་དེ། ཁོ་རང་རིག་འདྲ་པོ་ཅིག་ཆགས་སོང་རེད་བ་ཡ། གསལ་རིག་མྱོང་མཁན་གྱི་རེད་བ། སྔོ་འཛིན་སྐད་ཅིག་དང་པོ་མྱོང་མཁན་གྱི་མྱོང་བྱེད་དེ་ཡིན་ན་རང་རིག་འདྲ་པོ་ཅིག་ཡིན་དགོས་འདྲ་པོ་ཅིག་རེད་ད། ཡིན་ན་ད་ཁོ་ཁ་ཕྱེ་སྟེ་ཆགས་ཚར་རེད་བ། ཁ་ཕྱེ་སྟེ་ཆགས་ཚར་རེད། རྙོག་དྲ་ཚ་པོ་རེད། ད་གང་ཤེས་ཚུར་རྡོག་རྡོག་བྱས་ན་སྔོ་འཛིན་རྣམ་ཤེས་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་བ་ཅིག་ཁོ་ཨུ་ཚུགས་བརྒྱབ་ནས་དེ་འདྲ་ཅིག་ཡོད་ཟེར་ལབ་ན། རེད་བ། དེ་ནས་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྫས་རེ་རེ་ཁོ་ན་འབྱུང་བ་ཟེར་ལུང་དེ་དྲངས་ནས་ཨ་ནི། རྣམ་ཤེས་རིགས་མཐུན། མིག་གི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་བ་ཐལ་འགྲོ་གི་འདུག་ཟེར་ནས། དེ་གི་དེ་ནས་ཕར་འགྲོ་ས་མེད་མཁན་བཟོས་སོང་རེད་བ། ད་དེ་གི་དེ་ནས་ཕར་འགྲོ་ས་མེད་མཁན་བཟོས་ནས་དེ་ནས་ད་རང་འགྲེལ་ནང་ལ་ཕར་ཕྱེ་ནས་རྣམ་པར་ཤེས་པ་ཨུཏྤ་ལའི་འདབ་མ་བརྒྱ་འབིགས་པ་ཟེར་ན་ག་རེ་ཟེར་དགོས་རེད། ཨུཏྤ་ལའི་མེ་ཏོག་གི་འདབ་མ་བརྒྱ་ཡར་བརྩིགས་རེད་བ། ཚུར་རྡོག་རྡོག་བཟོས་ནས་འབེན་འདྲ་ཞིག་བཟོས་ནས་དེ་ཡར་བླངས་ནས་དེ་ལ་མདའ་རྒྱག་དགོས་རེད་བ། མདའ་རྒྱག་དུས་ཁོ་དེ་ནས། འཇུག་པ་མྱུར་ཚུལ་གྱིས་ཁོ་རང་ཅིག་ཅར་དུ་འབུད་པ་ཅིག་སྣང་ཡོང་གི་རེད་དེ། དེ་ནས་འཇུག་པ་མྱུར་དབང་གིས་ཅིག་ཅར་འབུད་པ་སྣང་ན་ཡང་དོན་དངོས་ལ་ཁོ་རིམ་གྱིས་འབུད་ཀྱི་ཡོད་ཟེར་ད་ཁོ་རེད་བ། ཨི་ཁུང་ཕུ་ཡ། ཨུཏྤ་ལའི་འདབ་མ་དང་པོ་གཉིས་པ་གསུམ་པ་མདུན་གྱི་དང་པོ་དེ་ལ་དང་པོ་འཕུར་གི་རེད། དེ་གི་རྒྱབ་དེ་གཉིས་པ་འཕུར་གི་རེད། འདི་བྱས་ནས་རྒྱབ་རྒྱབ་རྒྱབ་དེ། རྒྱབ་ནང་གི་རྒྱབ་རྒྱབ་རྒྱབ་དེ་དེ་མཐའ་མ་འཕུར་གི་རེད་ཟེར་བ་ཁོ། དེ་ལ་གོ་རིམ་ཡོད་རེད་ཟེར་ད། གོ་རིམ་ཡོད་རེད་དེ་ལ། གོ་རིམ་ཡོད་རེད་ཟེར་འོ་དེ། རེད་བ། དཔེ་དེ་དེ་རེད་ད། ཨུཏྤ་ལའི་འདབ་མ་བརྒྱ་འབིགས་པ་ལྟར་རིམ་གྱིས་འབྱུང་བ་རྣམས། ཅིག་ཅར་དུ་འཇུག་པ་ལྟ་བུ་མངོན་པ་ཡིན་ནོ། ད་རྣམ་པར་ཤེས་པ་རྫས་ཐ་དད་པ་གཉིས་ཁོ་རང་རིམ་གྱིས་འབྱུང་གི་རེད་དེ། དོན་དངོས་ལ་རིམ་གྱིས་འབྱུང་གི་རེད་དེ། ཨ་ནི་ཅིག་ཅར་དུ་འཇུག་པ་ལྟ་བུ་ཁོ་འཁྲུལ་ནས་ཨ་ནི་ཅིག་ཅར་སྐྱེ་ལབ་བཞག་ཟིན་སོ་རེད། རོ། དེ་རིང་ཡིན་ངོ་སོར་སྦྱོར་ཏེ། ཞེས་གསུངས་པ་ལྟར་ཞེས་གསུངས་པ་ལ་ད་འགྲེལ་བཤད་ག་རེ་ག་རེ་རྒྱག་ཡོང་གི་འདུག་འདི་གི་མཚམས་སྦྱར་འདི་ང་ཚོ་ཚུར་སླེབས་སྟངས་སྦྱོར་བ་འདི། སླེབས་སྟངས་འདི་ཤེས་དགོས། འདི་སླེབས་དགོས་ཡ་ག་འདྲ་སེ་སླེབས་པ་རེད་ཟེར་ཏེ། གར་མཁན་གྱི་ཁང་པར་ཞུགས་པ་ན། གར་མཁན་གྱི་གདོང་དང་གླུ་ལ་སོགས་པ་ཡུལ་ལྔ་ཅིག་ཅར་དུ་འཛིན་པའི་རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ། རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ། རྣམ་ཤེས་ལྔ་ཅིག་ཅར་དུ་ཤེས་པ་མི་སྐྱེ་ཞེས་པའི་ལན་དུ། རྩོད་པ་དེ་བཞག་རོ། རྩོད་པ་དེ་བཞག་ད་དེ་བྱེད་དུས་ཙམ་པ་ནས། སྒོ་ལྔའི་རྣམ་ཤེས་ལྔ་དེ། གར་མཁན་གྱི་རྒྱུད་ལ། གར་མཁན་གྱི་རྒྱུད་ལ་སྒོ་ལྔའི་རྣམ་ཤེས་ལྔ་ནི་རིམ་གྱིས་འབྱུང་གི་ཡོད་རེད་དེ། ཅིག་ཅར་འབྱུང་དེ་འདྲ་བོ་ཅིག་ཁོ་སྣང་ཡ་ཡོད་རེད། ད་དེ་ཕྱོགས་སྔ་དེ་གི་རྣམ་ཤེས་ལྔ་ཅིག་ཅར་དུ་སྐྱེ་བཞག་ཅིག་ཅར་དུ་སྐྱེ་བ་དེ་འཐད་ཀྱི་མ་རེད་ཟེར་ནས་ཁོ་རྩོད་པ་བརྒྱབ་པ་རེད་བ། རྩོད་པ་བརྒྱབ་པ་དེ་ལ་ལན་རྒྱག་བཞག་པ་རེད་བ། ད་དེ་མ་རེད་ཟེར་ད། མི་སྐྱེ་ཞེས་པའི་ལན་དུ་ཡུལ་ལྔ་འཛིན་པའི་རྣམ་ཤེས་ལྔ་རིམ་གྱིས་འབྱུང་ཡང་འཇུག་པ་མྱུར་བས་ཅིག་ཅར་དུ་འཁྲུལ་བ་རེད་གསུངས། འཇུག་པ་མྱུར་བས་ཅིག་ཅར་དུ་སྐྱེ་བ་མངོན་པ་ཡིན་ནོ་ཞེས་འཆད་པ་ནི་ཤིན་ཏུ་མི་རིགས་ཏེ། རང་རིག་སྒྲུབ་པའི་མདོ་སྡེ་པ་དང་སེམས་ཙམ་པས་ནི། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པའི་རྒྱུན་རེ་རེའོ་ཞེས་གསུངས་པའི་དོན་རྣམ་འགྲེལ་ལས། དེས་ན་རིགས་མཐུན་པ་ཉིད་ལ་ནུས་པ་ངེས་པར་འགྱུར་བ་ཡིན་ཞེས་གསུངས་པ་ལྟར། རྣམ་ཤེས་རིགས་མཐུན་ཅིག་ཅར་དུ་གང་ཟག་གཅིག་ལ་མི་སྐྱེ་བར་འདོད་ཀྱི་རེད་ཟེར་བ་འདོད་ཀྱི། རིགས་མི་མཐུན་རྣམ་ཤེས་ཅིག་ཅར་དུ་མི་སྐྱེ་བ་ལ་འདོད་པ་གཏན་མིན་པའི་ཕྱིར་རོ། ད་ལྟ་མིག་གི་རྣམ་ཤེས་ལ་སོགས་པ་གར་མཁན་གྱི་རྒྱུད་ལ་རྣམ་ཤེས། སྒོ་ལྔའི་རྣམ་ཤེས་ལྔ་ཅིག་ཅར་དུ་སྐྱེ་ཡོད་དོ་ཡོད་ཟེར་བ། དེ་ཚོ་རྣམ་ཤེས་རིགས་མི་མཐུན་པ་རེད་བ་ཟེར་བ། མིག་གི་རྣམ་ཤེས་དང་རྣའི་རྣམ་ཤེས་གཉིས་རིགས་མི་མཐུན་པ་རེད་བ། འདི་ཅིག་ཅར་དུ་སྐྱེ་བ་དེ་འདོད་བཞག་དེ་འཐད་ཀྱི་མ་རེད་ཟེར། དེ་འགྲོ་གི་ཡོད་མ་རེད་དེ་རེད་བ། དེ་འགྲོ་གི་ཡོད་མ་རེད། རྩ་བའི་རྩོད་པ་ཁོ་རང་དེ་མ་རེད་ཟེར་ད་དེ། ད་འོ་ན་ག་རེ། ད་བོད་ཀྱི་མཁས་པ་དེ་ཚོ་གིས་ཡང་དེ་འདྲ་སེ་འགྲེལ་པ་བརྒྱབ་བཞག་ཟེར་བ། བོད་མང་པོས། བོད་ཀྱི་མཁས་པ་སྔ་མ་མང་པོ་ཞིག་གིས་ཟ་འོག་ལ་ལྟ་བའི་ཚེ། ཟ་འོག་ཟེར་ན་གོས་ཆེན། གོས་ཆེན་དེ་འདྲའི་ཅིག་རྒྱ་ཚའི་མེ་ཏོག་ལ་སོགས་པ་དེ་འདྲ་ཡོད་མཁན་མང་པོ་འདུག་གོས་ཆེན་ཟ་འོག་ལ་ལྟ་བའི་ཚེ། དཀར་དམར་སོགས་འཛིན་པའི་ཤེས་པ་དུ་མ་ཅིག་ཅར་དུ་སྐྱེ་བ་མ་ཡིན་ནམ་ཞེས་པའི་ལན་དུ། ཁ་དོག་གི་ཁྱད་པར་བ། དབྱིབས་དང་ཁ་དོག་ལ་སོགས་པའི་ཁྱད་པར་དེ་འཛིན་མཁན་གྱི་ཤེས་པ་དུ་མ་ཅིག་ཅར་དུ་སྐྱེ་གི་མ་རེད་པས་ཞེས་པའི། ཅིག་ཅར་དུ་སྐྱེ་བ་མ་ཡིན་ནམ་ཞེས་པའི་ལན་ལ་ཡང་། ཤེས་པ་དེ་རྣམས་རིམ་གྱིས་འབྱུང་ཡང་། ཅིག་ཅར་དུ་སྐྱེ་བ་སྣང་བ་ཡིན་ནོ་ཞེས་ཟེར་བས་ནི། ད་དེ་ཡང་དཔེ་སྐྱོ་བོ་གནས་ཚུལ་སྐྱོ་བོ་རེད་བཞག་ཟེར་ཡ། གང་ཡིན་ཟེར་ན། རྣམ་པར་ཤེས་པའི་རྒྱུན་རེ་རེ་བའོ་ཞེས་གསུངས་པའི་དོན་གཙོ་བོའི་རྣམ་ཤེས་རིགས་མཐུན་ལ་དགོངས་པ་ཡང་མགོ་ཚོས་མི་འདུག་མ་ཤེས་ཤིང་། མིག་གི་རྣམ་ཤེས་གཅིག་གིས་ཁ་དོག་མི་འདྲ་བ་དུ་མ་འཛིན་པ་ཡང་མ་ཤེས་པར། ཁྲ་བོ་འཛིན་པའི་མིག་ཤེས་ཀྱང་མ་རྟོགས་པར་སྣང་ངོ་། ཁོ། དེ་ལས་གོ་བ་རྒྱབ་སྟངས་ལ་ལྟ་ན། ཁྲ་བོ་འཛིན་པའི་མིག་ཤེས་མགོ་མ་ཚོས་པ་འདྲ་བོ། ཁྲ་བོ་འཛིན་པའི་མིག་ཤེས་ཁ་དོག་ཁྲ་ཆིལ་བེ་ཆིལ་མང་པོ་ཅིག་ཁོ་དུས་ཅིག་ཅར་དུ་འཛིན་དགོས་ཀྱི་རེད་བ། མཐོང་དགོས་ཀྱི་རེད་བ། རྟོགས་དགོས་ཀྱི་རེད་བ་ཟེར་བ། དེ་མ་རྟོགས་ན་ཁོ་ཁྲ་བོ་འཛིན་པའི་མིག་ཤེས་མ་རེད་བ་ཟེར་ཏེ། ཁྲ་བོ་འཛིན་པའི་མིག་ཤེས་ཀྱང་མ་རྟོགས་པར་སྣང་ངོ་། དེ་འགྲིག་གི་འདུག་བ། ད་རྗེ་བདག་ཉིད་ཆེན་པོས་འདི་ན་མ་བསྡུས་བསྡུས་ཀྱི་མ་གཏོགས་འདི་ན་མང་པོ་ཡོད་མ་རེད། དེས་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་རྩོད་པའི་ལན་དུ། འདི་གི་ག་རེ་ཟ། ཡི་གེ་ཏག་ཏག་ཁོ་གཉིས་རིགས་མཐུན་བྱ་དགོས་རེད་ད། སྔོ་འཛིན་རྣམ་ཤེས་སྔ་མ་མཐོང་བའི་སྔོ་འཛིན་རྣམ་ཤེས་དང་། སྔོན་པོ་མཐོང་བའི་སྔོ་འཛིན་རྣམ་ཤེས་གཉིས། རྫས་ཐ་དད་བྱས་རེད་བ། དེ་གཉིས་ཅིག་ཅར་དུ་སྐྱེ་ཟེར་ལབ་མཁན་དེ་ལ། ད་ཏག་ཏག་ཁོ་རང་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་ཐལ་སོང་བ་རེད་བ། འོ་དེ། རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་རྩོད་པའི་ལན་དུ། རྩོད་པའི་ལན་དུ། དེ་ནས། ཅིག་ཅར་དུ་སྐྱེ་བ་ཐལ་གྱི་འདུག་བ་ཟེར་ནས་ཁོ་རྩོད་པ་དེ་རྒྱབ་དུས་ཙམ་པ་ནི་ད་ལན་ལ་ཡ། དེ་རྣམས་འཇུག་པ་མྱུར་བས་ཅིག་ཅར་སྐྱེ་ཡང་། རེད་བ། རྣམ་ཤེས་དེ་རྣམས་རྣམ་ཤེས་རིགས་མཐུན་དེ་ཚོ་འཇུག་པ་མྱུར་བའི་ཚུལ་གྱིས་ཁོ། འཇུག་པ་མྱུར་བ་ལ་བརྟེན་ནས་དེ་གི་འཁྲུལ་རྒྱུ་བྱས་ནས། རིམ་གྱིས་དོན་དངོས་ལ་རིམ་གྱིས་སྐྱེ་བ་ཡིན་ན་ཡང་། སྣང་ཚུལ་ལས་ཅིག་ཅར་དུ་སྐྱེ་བ་མངོན་ཞེས་འཆད་དགོས་པ་འདྲ་བ་ཞིག་སྣང་ཡང་། ད་དེ་འདྲ་ཅིག་འདུག་ཟེར་བ། རང་འགྲེལ་གྱི་ཚིག་དེ་ག་བ་ག་བ་འགྲོ་བསྡད་ཀྱི་ཡོད། ཏག་ཏག་ཅིག་འཇུ་ཐུབ་ཀྱི་མི་འདུག་སྣང་ཡང་ཨ་ནི། རང་རིག་སྒྲུབ་མཁན་དེ་གཉིས་ཀྱིས། རང་རིག་སྒྲུབ་མཁན་དེ་གཉིས་ཟེར་ན་མདོ་སྡེ་པ་དང་སེམས་ཙམ་པ་གཉིས། རང་རིག་སྒྲུབ་མཁན་དེ་གཉིས་ཀྱིས་འཇུག་པ་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་ཡང་རྣམ་འགྲེལ་དུ་བཀག་པས་ན། ཕྱོགས་གཅིག་ལྟར་ན་རྣམ་འགྲེལ་ནང་ལ་འཇུག་པ་མྱུར་ན་འཇུག་པ་མྱུར་བ་དེ་ཅིག་ཅར་འཁྲུལ་པའི་རྒྱུ་ཡིན་པ་བཀག་ཡོད་ས་ཡང་འདུག་ཟེར་བ། དེ་ནས་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་ཡང་བཀག་པས་ན་གཞུང་འདི་དེ་གཉིས་ཀྱི་ལུགས་སུ་འཇོག་དཀའ་བར་སྣང་སྟེ། འོ་དེ་རེད་ད། ད་རང་འགྲེལ་གྱི་གཞུང་དེ། རེད་བ། རང་རིག་འདོད་པའི་ལུགས། མདོ་སེམས་གཉིས་ཀྱི་ལུགས་སུ་འཇོག་དཀའ་བ་འདི་ཆགས་བསྡད་ཤག་འཇོག་དཀའ་བར་སྣང་སྟེ། ད་ག་རེ་རེད། ད་ཕལ་ཆེར་རྒྱ་དཔེ་མ་དག་པའི་སྐྱོན་ཡིན་ནམ། འོན་ཀྱང་བློ་གྲོས་དང་ལྡན་པ་རྣམས་ཀྱིས་དཔྱད་པར་བྱའོ། ད་ང་ཚོ་སྤྱི་དོན་ནང་ད་ཞེ་པོ་ཞེ་པོ་ཡོད་མ་རེད། མི་འདུག་བ། སྤྱི་དོན་ནང་ཞེ་པོ་ཞེ་པོ་འདུག་ད་ཀུན་མཁྱེན་བླ་མའི་གསུང་དབུ་མ་ཆེན་པོ་དུ་གཟིགས་དང་ད་མང་པོ་ཞེ་པོ་ཡོད་ད། ད་མང་པོ་ཞེ་པོ་ཡོད་ད། ད་དེ་རེད་པ། ས་བཅད་དེ་བར་དུ། དེའི་ཕྱིར་ཐུབ་པ་སྨྲ་བ་དང་ཡུལ་ཅན་མི་བརྗོད་པའི་སྐྱོན་སྤང་བའི་ཕྱིར་གདོན་མི་ཟ་བར་རང་རིག་ཁས་བླང་དགོས་སོ། དེའི་ཕྱིར་ཡུལ་དང་ཡུལ་ཅན་གཉིས་ཀ་དྲན་པའི། ཡུལ་དང་ཡུལ་ཅན་གཉིས་ཀ་དྲན་པ་ཕྱིས་སྐྱེ་བ་ལས། སྔར་སྔོན་པོ་མཐོང་བའི་ཚེ་ཡུལ་མྱོང་བ་དང་ཡུལ་ཅན་མྱོང་བ་ཡོད་པར་དཔོག་པར་བྱེད་དོ། དེ་ལྟར་རང་མྱོང་བའི་རང་རིག་ཡོད་ན་ཡང་། གཞན་དབང་ཡོད་པ་རང་རིག་ག་རེ་ཟ། དེ་ལྟར་རང་མྱོང་བའི་རང་རིག་ཡོད་ན་ཡང་། ཡོད་ན་ཡང་གཞན་དབང་ཡོད་པར་རང་རིག་དེ་འགྲུབ་པས། འདི་ཡོད་པ་གང་གིས་ཤེས་པར་འགྱུར་ཞེས་དབུ་མ་པས་དྲིས་པ་ལ་ལན་འདི་ཉེ་བར་བསྟན་པ་ཡིན་ནོ་ཞེས་སྨྲའོ། རེད་དོ། ད་སྡོམ་གྱི་ས་འདི་འདྲ། ད་དེ་བཞག་དགོས་འདུག